ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཐོག་ལ་བཤད་དུས་ཙམ་པ་ལ། ཅིག་མི་རང་ལངས་ཆང་ལངས་ཀྱི་ཐོག་ནས་ང་སྤྱི་འཐུས་ལངས་ཀྱི་ཡིན་ལབ་ནས། ཨ་ནི་ཅིག་འདྲ་མ་འདྲ་ཁ་ནས་གྲོགས་པོ་བཤད་པ་ནང་བཞིན་བཤད་བསྡད་མཁན་དེ་འདྲ་ཁ་ཤས་ཤིག་འདུག་ཞུ་ཡ་ཡིན་པ། བྱས་ཙང་གཞོན་སྐྱེས་རེད་ལབ་པ་ཙམ་གྱིས་ཨ་ནི་སྤྱི་འཐུས་ཀྱི་རྐུབ་བཀྱག་ལ་བསྐྱོད་པ་ཡིན་ན་ཨ་ནི་འགྲིག་གི་རེད་བསམ་གྱི་མི་འདུག་དེ་ཚོ་ལ་ཨ་ནི་སློབ་སྦྱོང་ལས་ལྷག་པ་གི་མི་རིགས་ཀྱི་ལ་རྒྱ་དེ་དགོས་འདུག་ཞུ་ཡ་ཡིན་པ། ངའི་རྒྱལ་ཁབ། ངའི་མི་རིགས་ལབ་ནས། དེའི་གི་བསམ་བློ་བཏང་ཤེས་མཁན་ཅིག་དགོས་འདུག་ལབ་ཡིན་པ། ད་ལྟ་འོས་མི་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་བཀའ་མོལ་ཞུ་ཡིན་གནང་བ་འདྲ་ཅིག་གནང་སོང་ཨ། ངའི་རྒྱལ་ཁབ་ངའི་འཐབ་རྩོད་རེད། ང་དང་ངའི་རྒྱལ་ཁབ། འོ། ཨེ་འདྲ་འདྲ་བོ་ཅིག་གསུངས་སོང་ད་དྲན་པ་བྱས་སོང་། ཨ་ནི་ད་ལྟ་ཅིག་སྤྱི་འཐུས་འོས་མི་བཞེངས་མཁན་དེ་ཚོའི་གི་སེམས་ལ་ལྟ་བ་དེ་ག་རེ་དགོས་རེད། ངའི་རྒྱལ་ཁབ། ངའི་མི་རིགས། ར། དེ་གཉིས་གཉིས་ངའི་གི་འཐབ་རྩོད། བདེན་པའི་འཐབ་རྩོད་རང་བཙན། ངའི་རྒྱལ་ཁབ། ངའི་མི་རིགས། ངའི་འཐབ་རྩོད་ལབ་མཁན་གྱི་མི་ཞིག་དགོས་འདུག་མ་གཞི། གཞན་པ་ཅིག་སྔོན་མ་གི་སྒྲུང་མང་པོ་དེ་འདྲ་བཤད་ནས་ངས་འདི་བྱས་ཤག་འདི་བྱས་ཤག་ད་ལྟ་དེ་ལས་ཀ་བྱེད་ཀྱི་ལབ་ནས། རྡ་རམ་ས་ལ་འདྲ་བོ་ཅིག་ཡིན་པ་ཡིན་ན། ས་ཆ་ཆུང་ཆུང་ཅིག་སྒང་ལ་ལས་ཀ་དེ་དཀོན་པོ་ཡིན་དུས་ཙམ་པ་ལ་ཨ་ནི་ཧམ་པ་ཚ་བོ་ཁ་ཤས་ཅིག་གིས་ལས་ཀ་ཁ་ཤས་ཅིག་བེད་འཇུས་ནས་བསྡད་ཀྱི་རེད། ལས་ཀ་ཅིག་དུས་ཚོད་རྫོགས་རོགས་ཡོད་དུས་ཡང་ཅིག་འཇོན་པོ་ཞེ་པོ་ཡོད་མདོག་བྱས་ནས་ཡང་གཞན་པ་དེ་ལ་མགོ་བརྒྱུད་ནས་བྱས། ཨ་ནི་མགོ་ཅིག་བརྒྱུད་དེ་བྱས་ལ་གཟུགས་པོ་དཔུང་པ་ནས་ཕྱིན་གཟུགས་པོ་གང་ཚ་བརྒྱུད་ནས་འདུག་འདུག་བྱས་ནས་ཨ་ནི་མི་ཚེ་གང་ཚ་འདུག་བསྡད་ནས་རྡ་རམ་ས་ལ་ལ་ཤི་ཡ་ཡི་འདུག་བྱས་ནས་ནི་ཅིག་གཞུང་གི་རྐུབ་བཀྱག་ཡིན་ནའི་རེད། ཨ་ནི་དེ་རྐུབ་བཀྱག་གྲ་རྒྱས་པོ་དེ་འདྲའི་ནང་སྒང་ལ་བསྡད་ཀྱི་བསྡད་ཀྱི་ལ་ཤི་ཡས་ཀྱི་དམིགས་ཡུལ་འཁྱེར་བསྡད་མཁན་དེ་འདྲ་ཡོད་རེད། པུར་ཏོ་མུར་ཏོ་ཆགས་ཆགས་པ་དོ་རོ། བྱས་ཙང་དེ་འདྲའི་གི་མི་དེ་འདྲའི་ཆོ་མེད་རྒྱུ་དེ་འདྲའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་ནང་ལོགས་ལ་ཅིག་ལངས་མཁན་དེ་འདྲའི་འདུག་ན་དེ་ཚོ་ལ་རྒྱབ་སྐྱོར་གནང་ན་ཆོ་ཡོད་མ་རེད་བསམ་གྱི་འདུག་ད་ང་ཚོ་ད་ལྟ་ལོ་4་དང་ཕྱེད་ཀ་ནང་ལོགས་ལ་གཏོར་བཤིག་བཏང་བཞག་པའི་གི་ཨ་ནི་ཅིག་ལས་ཀ་མང་པོ་ཅིག་ད་ད་ལྟ་ང་ཚོ་ཉམས་པ་སླར་གསོ་བྱེད་དགོས་ཀྱི་རེད། དངོས་གནས་ཁོ་ར། ད་སྔོན་མ་ནས་ཅིག་གཏོར་བཤིག་མང་པོ་བཏང་མེད་ན་ང་ཚོ་ད་ད་ལྟ་ལས་འགུལ་གཞན་པ་ལ་ཅིག་ཤུགས་མང་ང་སྤྲད་ཡོད་ར། ད་སྔོན་མ་གཏོར་བཤིག་མང་པོ་བཏང་ཙང་ད་ལྟ་ཉམས་པ་སླར་གསོ་བྱེད་ཡ་གི་ཅིག་དུས་ཚོད་དེ་ཅིག་ལས་ཀ་དེ་མང་ང་འདྲ་བོ་ཅིག་ཆགས་ཀྱི་འདུག་བ། དཔེར་ན་ཆ་བཞག་ན། མཐུན་སྒྲིལ་དང་གཅིག་སྒྲིལ་གྱི་ནུས་པ་དེ་གོང་འཕེལ་བྱེད་ཡ་ཡར་རྒྱས་བཏང་ཡ་དང་དེ་ཚོ་རེད་བ། ད་མཐུན་སྒྲིལ་དང་གཅིག་སྒྲིལ་ལབ་ཡ་དེ། ངེད་ཀྱི་བསམ་པ་ལ་རེད་བ། ང་ཚོ་ལ་འཐབ་རྩོད་གཅིག་ཡོད་ན། ཨ་ནི་མཐུན་སྒྲིལ་དང་གཅིག་སྒྲིལ་ཡོང་གི་རེད་བསམ་གྱི་འདུག་རེད་བ། འཐབ་རྩོད་འདྲ་མ་འདྲ་བྱས་ནས་མིང་འདྲ་མ་འདྲ་འཁྱེར་ནས་ག་བ་ག་ས་ལ་ཕ་གི་ལ་དགའ་བསུ་བྱས་ཚུར་ཕྱོགས་ལ་དགའ་མདོག་ཁ་པོ་བྱས་ནས་ཅིག་ཚང་མ་ལ་དཔེ་ལེགས་བཤད་དགོས་ཡ་གི་འཐབ་རྩོད་མ་འདྲ་མ་འདྲ་བཟོས་ན། ཨ་ནི་མཐུན་སྒྲིལ་དང་འདི་དཔེ་ཁག་པོ་རེད། འདི་ང་ཚོའི་མི་གི་རང་བཞིན་འདི་རེད་ད། ཡིན་གཅིག་སོ་སོའི་གི་ལས་ཀ་བྱེད་རྒྱུ་དང་དེ་ལ་དཔེ་ཅེས་མ་མཐུན་པ་གི་ལས་ཀ་ལོག་པ་ཅིག་སོ་སོའི་གི་ཟུར་དེ་ལ་བྱེད་ཀྱི་འདུག་ན་དེ་ལ་མཐུན་སྒྲིལ་ག་འདྲ་བྱེད་དགོས་རེད་ཨ། དཔེ་ཁོ་རང་ཁོ་ལས་ཀ་ལོག་པ་ཅིག་བྱེད་མཁན་ཅིག་འདུག་ན། དཔེར་ན་ཆ་བཞག་ན་རེད་བ། སོ་སོ། དེ་མི་གཅིག་ཡོད་རེད། དེ་མི་གཅིག་ཁོ་གཉིས་མཉམ་དུ་བསྡད་དགོས། ད་དེ་དཀྱིལ་མ་དེ་ལ། ཁོ་ལ་འདི་གཙང་མ་དགོས་ད། ས་ཁྲ་འདི་གཙང་མ་དགོས། ད་དེ་ལ་འདི་ག་དུས་ཡིན་ནའི་ནང་གི་གད་སྙིགས་ཚང་མ་དེ་ལ་གཡུག་དགོས་ད། ནང་གད་སྙིགས་ཚང་མ་དེ་ལ་གཡུག་དགོས་ད། ཁྱོད་ཀྱིས་འདི་གད་སྙིགས་དེ་མི་དགོས་ལབ་དགོས། ཡིན་ནའི་ཁོའི་གི་རྩ་བ་ཉིད་ནས་ཉན་གྱི་མ་རེད་ད། ཡིན་གཅིག་མིན་གཅིག་གཡུག་གི་ཡིན་ཟེར་དེ་ངས་གི་ང་རང་གི་བྱེད་ན་འདོད་པ་རེད་ལབ་དུས་ཁོ་གཉིས་བར་མཐུན་སྒྲིལ་ག་འདྲ་ཡོང་གི་རེད་བསམ་བློ་བཏང་ད་ཨ། མཐུན་སྒྲིལ་ཡོང་གི་རེད། ད་ག་ནང་བཞིན་རེད་བ། གཅིག་བོད་རང་དབང་རང་བཙན་སླར་གསོ་བྱེད་ཡས་ཀྱི་བདེན་པའི་ལམ་ལ་འགྲོ་གི་ཡིན་ལབ་དགོས། ཨ་ནི་གཅིག་དེ་རྒྱ་གུང་ཁྲན་བར་ལ་བསྡད་ཀྱི་ཡིན་ལབ། ཕྱོགས་གཅིག་ནས་དེ་ལབ། ཕྱོགས་གཉིས་པ་དེ་ལ་འཛམ་གླིང་ས་གནས་མ་འདྲ་ལ་བསྡད་ནས་ཨ་ནི་འཛམ་བུ་གླིང་གི་གཞུང་མང་པོ་ལ་མགོ་སྐོར་གཡོག་ནས་དཀོར་ཟ་ནས་བསྡད་དགོས། ད་དེ་ཁོ་རང་ཚོ་ཨའི་ཌི་ཡོ་ལོ་ཇི་ཁོ་ར་ལོགས་ཀ་རེད། སེམས་ཁམས་ཐོག་ནས་བསམ་བློ་བཏང་སྟངས་ལོགས་ཀ་རེད། སོ་སོའི་གི་ཝེ་ལུས་ལབ་ཀྱི་ར། མི་རེ་ལ་ཝེ་ལུ་ལབ་ཡ་ཡོད་ར། སོ་སོ་ལ་ག་རེ་གལ་ཆེན་པོ་ཡིན་པ། གལ་ཆེན་པོ་དེ་ངེད་ཀྱི་གསེར་དངུལ་ཟངས་ལྕགས་དེ་ཚོ་ལབ་ཀྱི་མེད་ད། ཁང་པ་དེ་ཚོ་ལབ་ཀྱི་མེད་ད། མི་གི་བསམ་བློ་བཏང་སྟངས་དང་སྤྱོད་པ་དང་དེ་ཚོ་ཝེ་ལུས་ར། དཔེར་ན་ཆ་བཞག་ན་ང་འདྲ་བོ་བྱས་ན་དྲང་པོ་དེ་གལ་ཆེན་པོ་འདུག་གཅིག་དྲང་པོ་གཅིག་ལ་གལ་ཆེན་པོ་གཅིག་ཡོད་པ་ཅིག་དང་གཅིག་ལ་སྐྱག་རྫུན་དེ་གལ་ཆེན་པོ་ཡིན་ན་དེ་གཉིས་བར་ལ་མཐུན་སྒྲིལ་ཡོང་གི་རེད་པས། མཐུན་སྒྲིལ་ག་འདྲ་བྱེད་དགོས། བྱས་ཙང་ད་ག་ནང་བཞིན་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་འཐབ་རྩོད་གཅིག་དགོས་ཀྱི་འདུག་ འཐབ་རྩོད་གཉིས་མིང་འདྲ་མ་འདྲ་བཏགས་ནས་ཕ་གི་ལ་སྐྱིད་པོ་བཟོས་ཚུར་ཕྱོགས་ལ་སྐྱིད་པོ་བཟོས་བྱས་ན་ཡོང་གི་མ་རེད། རོ། འཐབ་རྩོད་གཅིག་རང་གི་ཐོག་ནས་འགྲོ་བ་ཡིན་ན་མཐུན་སྒྲིལ་དེ་རང་བཞིན་གྱིས་ཡོང་གི་རེད། ད་ང་ཚོ་འདྲ་བོ་བྱས་ན། ཚང་མས་ཀྱིས་བོད་རང་བཙན་འཐབ་རྩོད་ཀྱི་ཆེད་དུ་འདི་རེད་ལབ་ན། ཚང་མས་ཀྱིས་ད་ག་རང་གི་ཐོག་ལ་ཨ་ནི་ཤུགས་རྒྱབ་ཐུབ་ར། ཨ་ནི་ནུས་པ་ཚང་མ་ལོ་ལམ་ཁ་གཅིག་ལ་སྤུངས་དུས་ཙམ་པ་ལ་རང་བཞིན་གྱིས་ལས་འགུལ་འདི་སྒྲུབ་ཡ་ལ་འདི་ནུས་པ་ཆེ་འདུག་ཨ་ཡ། ད་གཅིག་རྒྱ་མི་བ་ལ་བསྡད་ཀྱི་ཡིན་ལབ་ནི་ཨ་ནི་ཚུར་ཕྱོགས་ཀྱི་ལས་ཀ་བྱེད་རྒྱུ་དེ་ཚོ་ལ་གཏོར་བཤིག་བཏང་ནས་བསྡད་ན་ད་མཐུན་སྒྲིལ་ག་འདྲ་བཟོ་དགོས་རེད། མཐུན་སྒྲིལ་གཅིག་སྒྲིལ་ལབ་ཡ་དེ་ཁ་ནས་ལབ་ཡ་དེ་དཔེ་གལ་ཆེ་འདི་ཁ་ལ་ལས་སླ་པོ་ཡོད་རེད་རོ། ཡིན་ན་ཡང་མཐུན་སྒྲིལ་དང་གཅིག་སྒྲིལ་ཡོང་ཡ་ལ་ང་ཚོ་ད་ལྟ་རང་བཙན་མ་ཐོབ་ཀྱི་བར་དུ། རང་བཙན་ཐོབ་ཚར་ཚར་གྱི་བར་དུ། མཐུན་སྒྲིལ་དང་གཅིག་སྒྲིལ་ཡོང་ཡ་ལ་ང་ཚོ་ལ་པར་པོས་གཅིག་དགོས་འདུག་གོལ་གཅིག་ར། ཛིལ་གཅིག་ར། འཐབ་རྩོད་གཅིག་འཐབ་རྩོད་གཉིས་མ་རེད་ད། འཐབ་རྩོད་གཅིག་བོད་པའི་གི་འཐབ་རྩོད། བདེན་པ་གི་འཐབ་རྩོད། རང་བཙན་གྱི་འཐབ་རྩོད། འོ་འདི་དགོས་འདུག་ལབ་ཡིན་པ། ཅང་ངེད་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་ལ་ལྟ་དུས་ཙམ་པ་ལ། འོ་འདི་ལ་དཔེ་གལ་ཆེན་པོ་བརྩི་གི་ཡོད་ར། འབོད་སྒྲ་ནང་ལོགས་ལ་སྤོབས་པ་གི་ཐོག་ནས་ཞེད་སྣང་མེད་པ་གི་ཐོག་ནས་རང་བཙན་འཐབ་རྩོད་བྱེད་ཡས་ཀྱི་ལམ་ལ་གོམ་པ་རྒྱབ་ཀྱི་ཡིན་ལབ་མཁན་གྱི་མི་ཐོན་གྱི་མི་འདུག་ཨ། བོད་མི་མང་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་ལ་དེ་ཅིག་ལས་ཀ་བྱེད་ཀྱི་ཡིན། ཉམས་ཉེས་ཅིག་བྱེད་ཀྱི་ཡིན་ལབ་མཁན་དེ་ཚོ་དེ་འདྲའི་ལབ་ཡས་ཀྱི་སྤོབས་པ་ཡོད་མ་རེད་ཨ། ཞེད་སྣང་རེད་ཨ། ཨ་ནི་ལས་ཀ་མི་འདུག་ཨ། ངས་སྔོན་མ་ནས་ལབ་བསྡད་ཡ་དེ་རེད། ལོ་7་8་ནས་ལབ་བསྡད་ཀྱི་ཡོད། ལོ་10་སྔོན་ནས་ལབ་བསྡད་ཀྱི་ཡོད། ལས་ཀ་མི་འདུག་ཨ་ནི། རྒྱ་གུང་ཁྲན་ལ་དེ་དགག་པ་བྱེད་ཀྱི་མེད། གདོང་ལེན་བྱེད་ཀྱི་མེད། རང་བཙན་སླར་གསོ་བྱེད་ཀྱི་ལས་ཀ་བྱེད་ཀྱི་མེད་ལབ་ན་ཁྱེད་ཚོ་ལས་ཀ་མི་འདུག་ཨ། ཨ་ནི་སྐྱིད་ཐག་ཆོད་རེད་ད་ཇོ་རིན་པོ། འདི་འདྲ་ཡིན་པ་ཡིན་ན་ནི་ཀོམ་པི་ཊི་ཤན་ཐོག་ནས་འགྲོ་དགོས་ཀྱི་རེད་ད། ཨ་ནི་སར་ཊི་ཕི་ཀེཊ་དང་ཚང་མ་སྟོན་དགོས་ཀྱི་རེད། དཔེར་ན་ཆ་བཞག་པ་ཡིན་ན། ཀམ་པ་ནི་ཆུང་ཆུང་འདྲ་བོ་ཅིག་གི་རྩིས་ནས་ལས་ཀ་བྱེད་ཀྱི་ཡོད་ན་ད་ཕའི་ནན་སི་མི་ནི་སི་ཊར་བྱེད་ཀྱི་ཡོད་ན་MBA་བྱས་ཚར་རྒྱུ་ཅིག་དགོས་རེད་ད། Masters in Business Administration་བྱས་ཚར་རྒྱུ་ཅིག་དགོས་རེད་ད། ཀམ་པ་ནི་འདྲ་བོ་གཅིག་པ་རྒྱལ་ཁབ་ཀྱི་ཐོག་ལ་ལས་ཀ་བྱེད། རྒྱལ་ཁབ་ཀྱི་ཐོག་ལ་ལས་ཀ་བྱེད་རྒྱུ་རྐུབ་བཀྱག་མེད་ན། ཨ་ནི་སོ་སོ་རང་གི་སོ་སོ་སོའི་གི་ཚོགས་པ་ཅིག་ཆགས་ཀྱི་ཡོད་ན། ཚོགས་པ་ནང་ལས་ཀ་བྱེད་ལ་སོ་སོ་སོ་བེད་ཁོ་ར། དེ་སོ་སོ་སོའི་གི་ཁ་ལོ། ཀོམ་པི་ཊེན་སི་སྟོན་དགོས་ར། ཀོམ་པི་ཊེན་སི། ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་ཆོས་རིག་བཀའ་བློན་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནང་ལོགས་ལ་ཆོས་ཉམས་ལེན་བྱེད་མཁན་ད་ལྟ་བར་དུ་ལོ་མང་པོ་ཆོས་པ་ཅིག་ཡིན་པ། དེ་འདྲའི་གི་ཐོག་ནས་ཡང་མིན་ན་དགེ་བཤེས་ལྷ་རམས་པ་ཡང་མིན་ན་སློབ་དཔོན་དང་དེ་འདྲའི་འདྲ་བོའི་གི་ཨ་ནི་མཁན་པོ་དེ་འདྲའི་གི་མི་སྣ་གཅིག་དགོས་ཀྱི་ཡོད། འཐབ་རྩོད་ཀྱི་ལས་ཀ་མེད་ན། དེ་རྐུབ་བཀྱག་གཅིག་པོ་ཅིག་དང་ཚོང་གི་ལས་ཀ་གཅིག་པོ་བྱས། མི་མང་གི་ལྟོ་གོས་གཅིག་པོ་གི་ལས་ཀ་ཡིན་ན་ཀོམ་པི་ཊེན་སི་ཐོག་འགྲོ་དགོས་ཀྱི་རེད་མ་གཞི། ད་ག་སེ་འདུག་སེ་འདུག་བཞག་ཡོད་མ་རེད་ད། དེ་ནས་ཧེལ་ཐི་གི་ཐོག་ནས་ཅིག་ཧེལ་ཐི་མི་ནི་སི་ཊི་རི་འདྲ་བོ་ཅིག་ཡིན་པ་ཡིན་ན། འཐབ་རྩོད་ལ་ལས་ཀ་འཐབ་རྩོད་ཀྱི་གཞུང་ཅིག་མེད་ན། ཨ་ནི་ཧེལ་ཐི་མི་ནི་སི་ཊི་རི་དེ་ནང་ལོགས་ལ། ཨ་ནི་སེམས་ཁམས་ཀྱི་ཐོག་ནས་མཁས་དབང་ཅིག་དགོས་ཀྱི་ཡོད་རེད། ཡང་མིན་ན། རེད་བ། ཡང་མིན་ན། Master in Social Work, Doctor in Social Work ཅིག་དགོས་ཀྱི་ཡོད་རེད། དེ་མེད་ན་སའི་ཁ་ཊི་རིསི་ཅིག་དགོས་ཀྱི་ཡོད་རེད། དེ་མེད་ན་ཨེམ་ཆི་ཅིག་དགོས་ཀྱི་ཡོད་རེད། ཨེམ་ཆི་གང་བྱུང་མང་བྱུང་གད་སྙིགས་ཀྱི་ཨེམ་ཆི་དེ་འདྲ་ལབ་མེད་ད། ད་ལྟ་ས་ར་ཏོ་རིག་རེད། མོ་རིག་རེད། ཏ་ར་སོ་རིག་རེད་ལབ་ཡིན་འདི་དེ་འདྲ་འདྲ་ལབ་མེད་ད། ཨེམ་ཆི་ཡང་དང་དག་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་ད། འཕྲོད་བསྟེན་གྱི་འདི་བྱེད་ཡ་ལ། ཡང་མིན་ན་Masters in Health Management་དེ་འདྲས་ཀྱི་སར་ཊི་ཕི་ཀེཊ་ཡོད་རྒྱུ་ཅིག་དགོས་ཀྱི་ཡོད་རེད་ད། ད་ངས་ལབ་ཡ་དེ་དངོས་གནས་ག་རེ་ལབ་པའི་གི་དམིགས་ཡུལ་དེ་དང་དོན་དག་དངོས་གནས་དེ་ག་རེ་ཡིན་ཟེར་བ་ཡིན་ན་ར། ང་ཚོ་ད་ལྟ་རྡ་རམ་ས་ལ་ལ་ཡོད་པའི་གི་བཙན་བྱོལ་བོད་གཞུང་ལབ་ཡ་ཅིག་ཡོད་ར། འདིའི་ནང་ལོགས་ལ་རྐུབ་བཀྱག་ཅིག་ཡོད་ར། རྐུབ་བཀྱག་དེ་ལ་འཚང་ཁ་རྒྱག་མཁན་མང་པོ་ཞེ་པོ་ཞིག་འདུག་ད་ལྟ་ཡོད་པའི་ནང་ལོགས་ནས་ལས་ཀ་ཡག་པོ་བྱེད་ནས་བསྡད་དང་བསྡད་བཞིན་པ་ཡོད་རེད་ད། ཆོས་བརྒྱུད་སྤྱི་འཐུས་10་རྣམ་པ། མདོ་སྟོད་སྤྱི་འཐུས་དགུ་རྣམ་པ། དབུས་གཙང་གི་སྤྱི་འཐུས་གཅིག་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས། འདུག་སེ་བྱས་ནས་ད་ལྟ་ཡག་པོ་ཡོད། ད་ཁོང་རྣམ་པ་གི་ མ་ཡིན་པའི་གི་སྤྱི་འཐུས་དེ་ཚོ་མར་ཐོན་བཞག་ནས་འགྲིག་གི་འགྲིག་གོ། ཡིན་ནའི་རྐུབ་བཀྱག་ཟིན་ཡས་ལ་ད་ལྟ་ཡང་ཟུར་ལ་འདྲ་མི་འདྲ་ཅིག་ལངས་བསྡད་ཀྱི་འདུག་ཨ། དེ་ལངས་བསྡད་མཁན་ནས་ཡག་པོ་མཐོང་དགོས་ཨེ་དེ་དབུས་གཙང་ནང་ལོགས་ལ་སྤྱི་འཐུས་ཡག་པོ་དེ་འདྲའི་ཐོན་གྱི་འདུག་ར། དཔེར་ན་ཆ་བཞག་ན་ད་ལྟ་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་མགོན་པོ་ལགས་གཅིག་བྱས་ར། དེ་ནས་ད་ལྟ་མཐར་ཕྱིན་ལགས་གཅིག་བྱས་ར། དེ་ནས་ད་ལྟ་ཨམ་ཆི་མ་རེད། ཌོག་ཊར་བསོད་ནམས་སྟོབས་རྒྱལ་ལགས་གཅིག་བྱས། ད་དེ་ཚོ་འདྲ་བོ་འདྲ་དེ་ཚོ་འདྲ་བོ་འདྲ་དངོས་གནས་དཔེ་གཅིག་སྤུས་དག་པོ་དངོས་གནས་སྤྱི་ཚོགས་ལ་ཕན་ཡ། སྔོན་མ་ནས་དངོས་གནས་ཁོ་ར་ཅིག་བོད་གཞུང་གི་རྐུབ་བཀྱག་ཟིན་ནས་ད་ག་རྩར་པར་བྱས་ནས་བསྡད་བསྡད་རྒྱུ་དེ་འདྲ་མ་རེད། ད་དཀོར་ཟ་རྒྱུ་དེ་འདྲ་མ་རེད། སོ་སོ་སོ་ཧྲ་ཏག་ཏག་བྱས་ནས་ལས་ཀ་བྱེད་བསྡད་མཁན་གྱི་མི་སྣ་སྤུས་དག་པོ་དེ་འདྲའི་ཆགས་འོ། དེ་ཚོ་གྲས་ལ་རྐུབ་བཀྱག་དེ་ཡོད་ན་ཡག་པོ་འདུག་དེ་མ་ཡིན་པའི་གི་ཟུར་ལ་ཡང་འཚང་ཁ་བརྒྱབ་ནས་ལངས་བསྡད་མཁན་ཁ་ཤས་ཤིག་འདུག་ཨ། ཁ་རྒྱག་པ་འདྲ་བོ་འདྲ་བཤད་ནས། དེ་ནས་མདོ་སྟོད་ནང་ལོགས་ལ་ད་ལྟ་དགའ་སྐྱིད་ལགས་རེད་བ། ཁོ་རང་ཡི་ད་ལྟ་བུད་མེད་ཧང་སང་གི་ཡག་པོ་གསར་བ་ཅིག་འདུག་བ། རེད། དེ་མ་ཡིན་པའི་ཡང་གཞན་པ་ཚ་ཛ་རེ་པ་རེ་གད་སྙིགས་དེ་འདྲ་མ་ལངས། དཀོན་མཆོག་གསུམ་ཁྱེད་ཚོ་དཀོར་ཟ་ཡས་ལ་དེ་འདྲས་ཅིག་ག་རེ་བྲེལ་བ་འདུག་དཀོར་ཟ་ཡས་ལ་ཇོ་རིན་པོ། ད་ལྟ་ཡག་པོ་ཡོད་སྐྱོ་དེ་ཚོ་འདུག་བྱས་ནས་གཙོ་བོ་བྱས་ནས་བཞག་རེད་བ། དེ་མ་ཡིན་པའི་གི་ཅིག་གང་བྱུང་མང་བྱུང་དེ་འདྲས་ལངས་བསྡད་མཁན་དེ་འདྲས་འདུག་ཨ། ཁ་རྒྱག་པ་བཤད་ནས་དཀོན་མཆོག་གསུམ་གཞུང་གི་ལས་ག་ལབ་དགོས་རེད། ལས་ཁུངས་ཁ་ཤས་ནང་ལས་ཀ་བྱེད་བྱེད་ནས་ཁ་མྱང་ཤ་ཐེབས་པ་ནང་བཞིན་ངར་ཏོ་བྱེད་པ་ནང་བཞིན་སྐད་ཆ་བཤད་ཀྱི་འདུག་ཨ། ཡང་སེམས་ལ་ཚོར་བ་མེད་རྒྱུ། ང་ཚོ་མི་མང་གིས་ལྟ་དུས་ནས་གདོང་པ་ལ་ལྟ་དུས་ནས་མཐོང་གི་འདུག་ཞུ་ཡ་ཡིན་པ། མིག་ནང་ལོགས་ལ་ཅིག་པུ་པུ་འདི་འགུལ་སྐྱོད་རྒྱབ་སྟངས་དང་ལག་པས་ཀྱི་འདི་བྱེད་སྟངས་དང་ཅིག་body language དང་ཚང་མ་ནས་ང་ཚོས་ཀྱི་ཁྱེད་རང་ཚོ་སྒང་ལ་ཡོད་མི་ལངས་མཁན་དེ་ཚོ་བདེན་པ་ལ་དགའ་མཁན་རེད་དོ། ཕྲ་མ་ལ་དགའ་མཁན་རེད་དོ། ནམ་སང་དབྱེ་བ་ཕྱེ་ཐུབ་ཀྱི་འདུག་ཞུ་ཡ་ཡིན་པ། བྱས་ཙང་ད་ལྟ་ཨུ་ཚུགས་བརྒྱབ་ནས་དེ་འདྲས་བྱེད་མ་བསྡད། གཞན་པ་ཨ་འཇོན་གྱི་མི་འདུག་ཨེ་ཨ། བཙན་བྱོལ་བོད་གཞུང་གི་ནང་ལོགས་ལ་ཅིག་ལོ་ལྔ་ཅིག་གླ་ཆ་ཏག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 ་ལས་ཀ་མེད་པ་ལ་དཀོར་ཟ་ནས་བསྡད་དགོས་ཨ། མི་ཚེའི་ནང་ལོགས་ནས་ལོ་ལྔ་ཅིག་སྐྱིད་པོ་བཏང་བསྡད་དགོས་བསམ་གྱི་འདུག་ང་ཚོའི་གི་བཙན་བྱོལ་བོད་གཞུང་ནང་ལོགས་ལས་ཀ་བྱེད་མཁན་འཐབ་རྩོད་པ་དེ་འདྲའི་དགོས་རེད། འཐབ་རྩོད་པ་དགོས། དཀོར་ཟ་མཁན་དེ་འདྲའི་དགོས་མ་རེད། འཐབ་རྩོད་པ་དངོས་གནས་ཡོད་རྒྱུ་དེ་ཚོ་ལ་ཁོ་རང་ཚོ་ལ་ས་ཆ་དེ་བཞག་བཞག་ཞུ་ར། སྐྱག་པའི་གི་ཨུ་ཚུགས་བརྒྱབ་ནས་འཚང་ཁ་རྒྱག་ག་མ་འགྲོ་ཨ། འཇོན་གྱི་མི་འདུག་ན། ད་ད་ལྟ་དགེ་རྒན་གྱི་དགེ་རྒན་ཡིན་ལབ་ནས་ཨ་ནི་དགེ་རྒན་གྱི་ཉམས་མྱོང་ཡོད་ལབ་ནས་ཨ་ནི་སྤྱི་འཐུས་ཀྱི་དེ་ལ་ལངས་མཁན་དེ་འདྲས་ཡོད་ན། ང་འདྲ་བོ་བྱས་ན་ཏོག་ཙམ་དོགས་པ་ཟ་ཚར་སོང་། ད་དཀོན་མཆོག་གཅིག་བྱས་ན་ང་ནོར་ཡིན་སྲིད་ཀྱི་རེད་ར། ག་རེ་བྱས་ནས་ལབ་དགོས། ད་ལྟ་སྤེན་པ་ཚེ་རིང་གིས་ཁོ་རང་གི་ཁོ་རང་འདྲ་བོ་གི་མེ་ཌམ་ཐར་ལམ་ལབ་མཁན་ཅིག་ཡ་བླངས་སོང་ཨ། ད་འདི་སམ་བྷོ་ཊ་གི་ག་རེ་ཡིན་ན་གཅིག་རེད་ལབ་ནས་གཅིག་རེད་གཉིས་རེད་དེ་སྤྱི་འཐུས་གྲོས་ཚོགས་ནང་རྙོག་དྲ་མང་པོ་བཟོས་ནས་ཅིག་ཆབ་སྐྱེས་ནས་བསྡད་སོང་ཨ། ད་ལོ་བཞི་དང་ཕྱེད་ཀ་ཅིག་སྒྲུང་འདྲ་བོ་ནས་བཤད་ནས་ཨ། བ་ན་ན་དང་ངང་ལག་དང་དེ་འདྲའི་སྐོར་ལ་བཤད་ནས་བསྡད་སོང་ཨ། སློབ་གྲྭའི་གི་དགེ་རྒན་ཅིག་སྤུ་གུ་ལ་སློབ་གྲྭ་འཛིན་གྲྭ་ནང་ལོགས་ལ་གཅིག་རེད་གཉིས་རེད་དེ་ཚོ་ལབ་ལབ་གཉིས་ཀྱིས་ཆབ་སྲིད་ནང་ལོགས་ལ་ལས་ཀ་ཡོང་མ་རེད། དྲང་པོ་བཤད་པ་ཡིན་ན། བྱས་ཙང་དགེ་རྒན་གྱི་ཉམས་མྱོང་ཡོད་རྒྱུ་དེ་ཨ་ནི་ཡོད་མེད་ཡང་དག་དག་པ་ཅིག་ཡིན་པ་མི་ཁྱབ་ལབ་ཡ་ཅིག་ཡིན་པ། ཡིན་གཅིག་མིན་གཅིག་ཁྱབ་ཀྱི་མ་རེད་ལབ་ཡ་ཅིག་ར། ཨ་ནི་སྙིང་རྗེ་གི་ཐོག་ནས་ཡོད་ཤོག་དེ་ལབ་ཀྱི་རེད་མ་བསམ་ན་ཡག་པོ་འདུག་ཨ། སྤུ་གུ་གཞོན་སྐྱེས་ཚོ་ལས་དངོས་གནས་གསུམ། སྤུ་གུ་ལོ་18བརྒལ་རྒྱུ་དེ་ཚོ་ལ་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་འདྲ་བོ་བརྗོད་ར། ཁྱེད་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་ཁོ་ར་གཟབ་གཟབ་བྱེད་དགོས་རེད་ད། ད་ལྟ་རྒྱ་བལ་འབྲུག་གསུམ་ལ་ཡོད་མཁན་གྱི་བོད་པའི་གི་གཞོན་སྐྱེས་རྣམ་པ། ཁྱེད་རང་ཚོ་འོས་ཤོག་བླུག་སྟངས་མ་ནོར་བ་བྱེད་མ་གཏོགས་ཁྱེད་རང་ཚོ་གི་ད་ལྟ་ཕིའུ་ཅར་རྗེས་མ་དེ་སྐྱེལ་གྱི་རེད་ད། དཀོན་མཆོག་སྐྱེལ་གྱི་རེད་ད། སྐྱེལ་ས་ཅིག་ལ། ད་དཔེར་ན་ཆ་བཞག་པ་ཡིན་ན། ད་ལྟའི་གི་དུས་ཚོད་དེ་ལ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཐོག་ནས་ཨ་ནི་སློབ་ཡོན་མ་རག་མཁན་གྱི་སྤུ་གུ་མང་པོ་ཅིག་ག་རེ་བྱས་ནས་ཆགས་རེད་ད། ད་ལྟ་ཨ་རི་གི་དཔལ་འབྱོར་དེ་ཅིག་དེ་མེད་པ་བཀག་པ་ཡིན་ཙང་ཨ་ནི་ཅིག་ཤེས་རིག་ལས་ཁུངས་ཀྱི་ཐོག་ནས་ཅིག་པེ་ཤག་དེ་སོ་སོའི་གི་མ་རྩ་རེ་ག་རེ་བྱས་ནས་མར་སྤྲད་དགོས་ཐུག་རེད་ཅིག་མང་པོ་ཅིག་འདུག་ཨ། སྤེན་པ་ཚེ་རིང་གིས་ག་རེ་བྱས་རེད། ཌོ་ལར་ས་ཡ་4ཅིག་ཨ་རི་མི་ནི་སོ་ཊ་བོད་པ་སྐྱིད་པོ་བཏང་ནས་བསྡད་མཁན་སོ་སོ་རྩྭ་ལྗང་ས་ལ་སླེབས་ཚར་རྒྱུ་གི་མི་ལ་འདུག་བྱས་ནས་ཕུ་རྒྱག་ཤར། ངས་སྔོན་མ་ནས་ལབ་སོང་ཨ། རྙོག་དྲ་དེ་བྱུང་དུས་ཁོ་རང་ནས། ང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ སྤུ་གུ་གི་སློབ་ཡོན་ཐོག་ལ་སྤྲད་ན་ག་འདྲ་འདུག་མི་ནད་པ་དེ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཐོག་ལ་པེ་ཤག་དེ་བཞག་ན་ག་འདྲ་འདུག་ལབ་དུས། ད་ད་ལྟ་པེ་ཤག་ཌོ་ལར་ས་ཡ་4་དེ་ཕུ་བརྒྱབ་ཚར། ད་ད་ལྟ་རྒྱ་བལ་འབྲུག་གསུམ་ལ་བསྡད་མཁན་གྱི་ཨ་ནི་སློབ་ཕྲུག་གཞོན་གཞོན་རྣམ་པ། ཁྱེད་རང་ཚོ་ལ་དཀའ་ལས་འདུག་ཨ། ཁྱེད་ཚོ་སྒུག་དགོས་ཐུག་ཡས་དེ་འདྲ་འདུག་ཨ། ཁ་ཤས་ཀྱིས་ད་ལྟ་ཕ་སི་ང་དྭངས་ས་རེད་ལབ་ཀྱི་འདུག་ལབ་སོང་། ཁྱེད་རང་ཚོ་ལབ་མཁན་ཚང་མ་ངས་ཧ་གོ་གི་ཡོད། ཁྱེད་ཚོ་ལ་པེ་ཤག་འབེལ་དྲགས་ནས་ལབ་དགོས་མ་རེད། ཁྱེད་རང་ཚོ་བོད་པའི་གི་སྤྱོད་པ་ཡག་པོ་རེད་ལབ་ནས་ཉམ་ཆུང་བྱེད་མི་རྩ་ནས་གྱོང་གི་ལབ་ནས་ལབ་བཞག་ཡོད་རེད། ད་ཆུང་དུས་ག་ནས་གསོ་སྐྱོང་བྱེད་དུས་ཨ། འཛམ་བུ་གླིང་ཕྱི་ལ་འགྲོ་དུས་གྱོང་དེ་གི་འགྲོ་གི་མ་རེད་ད། ར། ང་འདྲ་བོ་བྱས་ནས་གྱོང་མང་པོ་རག་མྱོང་། དཀོན་མཆོག་གསུམ། ཡ་རབས་སྤྱོད་བཟང་རེད་ལབ་ནས་ཡག་པོ་ཅིག་སྦྱང་ག་བྱས། སློབ་གྲྭ་ནས་ཕྱི་ལ་འགྲོ་དུས་འཛམ་བུ་གླིང་གི་འགྲོ་སྟངས་ལ་ལྟ་དུས་གྱོང་རེད་ཤག་ཨ། བྱས་ཙང་ད་ལྟ་ཁྱེད་རང་ཚོས་ཀྱི་གཟབ་གཟབ་མ་བྱས་པ་ཡིན་ན། ཨ་ནི་གྱོང་ཆེན་པོ་རག་གི་རེད་རྗེས་མ། ད་དེང་སང་ཅིག་སི་ཀོ་ལར་ཤིབ་འདི་ཅིག་ད་ལྟ་ཏག་ཏག་མ་རག་དུས་ཅིག་འགྲིག་ས་རེད་འགྲིག་ས་རེད་ལབ་ཡ་ཡོད་མ་རེད། ད་འགྲིག་ས་ཡོད་མ་རེད། པེ་ཤག་དཀའ་ངལ་དེ་ངས་ཧ་གོ་གི་ཡོད། སྔོན་མ་ང་ཀོ་ལེཇ་འགྲོ་དུས་ཙམ་པ་ལ་སྒོར་མོ་གཅིག་དེ་ཁ་ལ་བླུག་དགོས་རེད། སྨྱུ་གུ་ཉོ་དགོས་རེད། དེ་འདྲའི་གི་དཀའ་ངལ་འཕྲད་མྱོང་མཁན་གྱི་བུད་མེད་ཅིག་ཡིན་རོ། དཀོན་མཆོག་གསུམ་ལ་ཡིན། བྱས་ཙང་ད་ལྟ་དཔལ་འབྱོར་བཀའ་བློན་གྱིས་ད་སྤེན་ཚེ་དེ་གི་ཌོ་ལར་ས་ཡ་4་དེ་ཚུར་རང་འཇགས་ལེན་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་རེ་བྱས་ནས་ལབ་དགོས། མི་སྣ་བསོད་གྲགས་འདོད་པ་ལ་དགོས་ཡ་ཁོ་རང་ཡོད་མ་རེད། སྤྱིར་བཏང་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཌོ་ལར་ས་ཡ་4་ཕུ་རྒྱབ་ཡས་ཀྱི་ཆོག་མཆན་སྤྲད་པ་དེ་གི་དཔེ་ཉེན་ཁ་གཅིག་པུ་རེད་བསམ་གྱི་འདུག་འདི་གཟབ་གཟབ་བྱེད་ཡ་རེད་ད། ཉེན་ཁ་གཅིག་པུ་རེད་ད། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་མི་ཀླད་པ་སྤྱང་པོ་ཡི་རྐྱང་རྐྱང་ཡོད་རེད་ལབ་དགོས་ར། ཨ་ནི་ད་ལྟ་སྤེན་པ་ཚེ་རིང་གིས་མི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་རྣམ་པ་ལ་མགོ་སྐོར་གཡོག་ཐུབ་ཡས་ཀྱི་མི་ངན་དེ་གིས་ཁྱེད་རང་ཚོ་ལ་མགོ་སྐོར་ག་འདྲས་གཡོག་ཐུབ་ཀྱི་འདུག་ག་འདྲས་གཡོག་བཅུག་ཡིན་པས་ལབ་ཡ་དེ་ར། མི་དེ་ལ་ཕར་ནི་དེ་བཏང་གི་མེད་ལབ་ན་ལབ་ཡས་ཡོད་ར། ཡིན་ནའི་ཁྱེད་ཚོས་ཀྱི་པཱས་བྱེད་ར། སོ་སོའི་གི་བོད་པའི་གི་གཞོན་སྐྱེས་རྒྱ་བལ་འབྲུག་གསུམ་ལ་ཡོད་མཁན་གྱི་སློབ་ཕྲུག་ཚོ་ལ་པེ་ཤག་དེ་བཏང་ཡ་ཚབ་ལ། ཁོ་ཚོའི་གི་ཤེས་ཡོན་ཆེད་དུ་བཏང་ཡ་ཚབ་ལ། མི་སྣ་བསོད་གྲགས་འདྲ་བོ་ཅིག་ལ་ས་ཡ་4་ཕུ་རྒྱག་ར། དེ་སེམས་པ་སྐྱོ་བའི་གི་སྐད་ཆ་རེད་ད། ད་ད་ལྟ་ངེད་ཅག་གི་རྙོག་དྲ་བྱུང་ཡས་དེ་འདི་རེད། འདི་ག་ལ་སྔོན་མ་ངས་གཅིག་འདི་ལབ་ཡིན། བོད་པ་སོ་ཌ་བཙོང་ཡག་འགྲོ་མཁན་མང་པོ་ཅིག་ཡོད་རེད། ཁོང་ཚོ་བེང་ནས་བུ་ལོན་གཡར་དགོས་ཐུག་གི་རེད། སོ་ཌ་བཙོང་ག་འགྲོ་ཡ་ལ། རེད་བ། ཨ་ནི་པེ་ཤག་འབེལ་དྲགས་ཀྱི་འདུག་ན། གཡར་ས་མེད་ནི་ས་ཡ་4་མི་སྣ་བསོད་གྲགས་འདོད་པ་ལ་ཡིན་གཅིག་མིན་གཅིག་བཏང་དགོས་ཡོད་ན་འབེལ་དྲགས་ནས། ཨ་ནི་དེ་ཚོ་ཚབ་ལ་རྒྱ་གར་ལ་ཡོད་མཁན་གྱི་ཚོང་པ་དེ་ཚོ་ལ་ཨ་ནི་བུ་ལོན་གཡར་ན་ག་འདྲ་འདུག་ལབ་ནས་ངས་དེ་དུས་ནས་ལབ་བཞག་ཡོད། ར། གོ་མཁན་ཅིག་གིས་གོ་ཡོད་རེད། ཏན་ཏན་གོ་ཡོད་རེད། ཡིན་ན་ཡང་དེ་ལ་མཐོང་ཆུང་བཏང་ནས་ཡ་བྱེད་མ་སོང་ཨ། ངའི་གི་སོ་ཌ་བཙོང་མཁན་གྱི་ཉམས་མྱོང་དཀའ་ངལ་འདི་ངས་ཧ་གོ་གི་ཡོད། ང་སོ་ཌ་བཙོང་མ་མྱོང་ར། ཡིན་ན་ཡང་ང་ཉི་མ་གཅིག་ང་སྔོན་མ་ཀོ་ལེཇ་འགྲོ་དུས་ཙམ་པ་ལ་ཉམས་མྱོང་བསགས་ག་འགྲོ་ཡི། སོ་ཌ་བཙོང་མཁན་དེ་ཚོ་ལམ་ཁ་ཟུར་ལ་བསྡད་ཀྱི་འདུག་ཨ། དེ་དུས་ང་མ་ཌྲ་སི་ཀོ་ལེཇ་རེད། ཁོ་ཚོས་ཀྱི་ལས་ཀ་བྱེད་སྟངས་ག་འདྲ་རེད་ཏོག་ལབ་ནས་སོ་ཤལ་ཨ་ཝེར་ནེ་སི་པྲོ་གྲམ་སོ་སོ་སོའི་གི་རྐང་སྟེགས་ཀྱི་འཕེལ་རྒྱས་ལ་བལྟས་ཡིན། ཨ་ཅག་ལ་སྐུ་མཁྱེན། ང་ཉི་མ་གཅིག་ཉམས་མྱོང་བསགས་བཅུག་ཨ། ཁྱེད་རང་ཚོ་གི་འགྲོ་སྟངས་དེ་ག་འདྲ་རེད་འདུག་ལབ་ནས། དེ་དུས་ངས་ཚང་མ་ཧ་གོ་གི་ཡོད་རེད་བ། འདིའི་སྒང་ལ་ང་ད་ལྟ་ཕྱི་རྒྱལ་ལ་ཚུར་སླེབས་ཚར་ནས་མི་གཅིག་ལ་ངེད་ཀྱིས་བུ་ལོན་གཡར་ཡིན། ང་རང་རང་གི་ཐོག་ནས་གཡར་དགོས་ཐུག་ག་ཅི་ལབ་ན་བོད་གཞུང་ཐོག་ནས་བུ་ལོན་རག་མི་འདུག་པེ་ཤག་དེ་ང་ལ་ཚུར་སློགས་དང་སྙིང་རྗེ་དཀོན་མཆོག་གསུམ། ད་བུ་ལོན་གྱི་དཀའ་ངལ་དེ་ཡོད་རེད། བོད་གཞུང་ལ་པེ་ཤག་མང་དྲགས་ཀྱི་འདུག་ན་མི་སྣ་བསོད་གྲགས་འདོད་པ་ལ་ཡིན་གཅིག་མིན་གཅིག་ཕར་གཡར་དགོས་འདུག་བས། ང་རང་ཚོས་ཀྱི་བོད་པའི་གཞོན་སྐྱེས་ཚོ་ལ་མཐོང་ཆུང་རེད་བས། ཤེས་རིག་བཀའ་བློན་འདི་ནི་སྐད་ངན་ཁྱེད་རང་གིས་ཡར་སྐད་བཞག་རྒྱུ་ར། ཤེས་རིག་བཀའ་བློན་གྱི་འོག་ལ་དེ་ག་རེ་ཟ། སློབ་ཕྲུག་དེ་ཚོ་ལ་སློབ་སྦྱོང་བྱེད་ཀྱི་གོ་སྐབས་དེ་ཨ་ནི་ཁྱེད་རང་གིས་ག་རེ་བྱས་ནས་འཕྲོག་ཡིན་པས། སྤུ་གུ་མང་པོ་འདུག་ཕྱིན་ནས་ཀོ་ལེ་ཤུགས་གཡུག་གོ་ར་ད་ཧ་གོ་སོང་ཨ། དེ་ཚང་མ་ངས་ཧ་གོ་གི་ཡོད། སི་ཀོ་ལར་ཤིབ་ནི་ཚོ་ཏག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 ་མ་རག་ན་སྤུ་གུ་ལ་དཀའ་ངལ་ཆགས་གོ། སྤུ་གུ་ཚང་མ་ལ་ཕྱུག་པོའི་སྤུ་གུ་མ་རེད། རེད་བ། ཚང་མ་ལོ་བེད་ཁོ་ར། ཨོ་ག་ལ་འོ་རེད། ཕ་མ་ཚང་མ་ཡོད་སྐྱོ་དང་དེ་འདྲས་མ་རེད། ཁ་ཤས་ཅིག་སི་ཀོ་ལར་ཤིབ་རང་ལ་བེད་ཁོ་ར་རེ་བ་བཅོལ་ནས་བསྡད་མཁན་དེ་འདྲས་རེད། སོ་སོའི་གི་སོ་སོ་རང་གི་དཀའ་ལས་རྒྱབ་ཐུབ་མཁན་ནུས་པ་ཆེན་པོ་ཡོད་མཁན་དེ་གི་མ་བཏང་མཁན་མང་པོ་ཡོད་རེད། དེ་ཚོ་དྲན་ཟུར་དེ་བ་ལ་ཨོ་དེ་འདི་ཐུགས་ཆེ་ཤག་ཨ་ནི་དེ་ཚོ་དེ་བ་ཟུར་ལ་ངོ་ཤེས་པ་དེ་ཚོས་ཀྱིས་ཨ་ནི་དཔལ་འབྱོར་གཡར་དགོས་ས་དུས་ཚོད་ལ་མ་གཡར་ན་ག་འདྲས། ཨ་ནི་ངོ་ཚ་ནས་བསྡད་མཁན། མི་ལ་སློང་མ་ཤེས་མཁན། གཡར་དང་ལབ་མ་ཤེས་མཁན། དེ་འདྲ་མང་པོ་བྱས་ནས་སློབ་སྦྱོང་སྐྱོན་རྒྱག་སོང་ཨ། དེ་བསམ་བློ་བཏང་དགོས་ཀྱི་རེད། བྱས་ཙང་། གཞོན་སྐྱེས་ཚོ་ལ་ངེད་ཀྱིས་ཞུ་གི་ཡོད་རེད། རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་གྱི་ལོ་18་བརྒལ་ཚར་བའི་གི་གཞོན་སྐྱེས་ཚོ། ཁྱེད་རང་ཚོ་སྤྱི་འཐུས་བདམས་ཡས་དེ་གཟབ་གཟབ་བྱས་ནས་བདམས་དགོས་ཀྱི་རེད་ད། དཀོན་མཆོག་གསུམ་ལ་ཡིན། ཁྱེད་རང་ཚོ་རེད་བ། རྒྱ་གར་ནང་ལོགས་ལ་བསྡད་ཡོད་དང་མེད་པ་དེ་གྷ་རན་ཊི་ཡོད་མ་རེད་ད། ཕྱི་རྒྱལ་ལ་ཐར་ན་ཐར་བ་རེད། ཕྱི་རྒྱལ་ལ་ཐར་ཡས་ལ་པེ་ཤ་དགོས། ཧུག་དགོས་ཧུག་ཕྱི་རྒྱལ་ལ་མ་ཐར་བ་ཡིན་ན། ཨ་ནི་རྒྱ་གར་ནང་ལོགས་ལ། འབྲུག་བལ་ཡུལ་དེ་ནང་ལོགས་ལ། ཉི་མ་གཅིག་བོད་པ་དེ་ཚོ་བསྡད་བཅུག་མེད་ལབ་ཡས་ཀྱི་དུས་ཚོད་ཅིག་སླེབས་སོང་ན། ཨ་ནི་མྱངས་སོང་བ། བྱས་ཙང་ང་ཚོའི་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཡོད་མེད་ཡག་པོ་དེ་ཚོ་བླང་ཡས་ཀྱི་གལ་ཆེན་པོ་རེད། ང་འདྲ་བོ་བྱས་ན་ར། སྤྱི་འཐུས་སུ་མོ་གོ་སུ་སླེབས་པ་ཡིན་ནའི། སྲིད་སྐྱོང་སུ་མོ་གོ་སུ་སླེབས་པ་ཡིན་ནའི། སྔོན་མ་ནས་བྱས་ནས་ཚེ་བརྟན་ཆོས་སྒྲོན་ལ་སྒོར་མོ་གཅིག་གི་ཁྱད་པར་འགྲོ་ཡོད་མ་རེད། ད་འདོད་འགྲོ་གི་མ་རེད། ར། ངེད་ཀྱི་སེམས་ཤུགས་ཆེན་ལ་ཡོད། ར། གཞོན་སྐྱེས་ཚོ་དངོས་གནས་ཁོ་ར་གཟབ་གཟབ་བྱེད་རོགས་བྱེད། ཁྱེད་རང་ཚོ་སྤྱི་འཐུས་ཡོད་མི། དབུས་གཙང་ཡིན་ནའི་རེད། མདོ་སྟོད་ཡིན་ནའི་རེད། མདོ་སྨད་ཡིན་ནའི་རེད། ཚང་མ་ལོ་སྤྱི་འཐུས་དངོས་གནས་ཁོ་ར་བོད་ཀྱི་འཐབ་རྩོད་ལ་ལས་ཀ་བྱེད་མཁན་ཅིག་རང་བཙན་གྱི་འཐབ་རྩོད་ལ་ལས་ཀ་བྱེད་མཁན་ཅིག་ལ་ཡ་རྐུབ་བཀྱག་ཅིག་སྤྲད་དང་། རང་བཙན་འཐབ་རྩོད་ལབ་ཡས་དེ་ལས་ཀ་དངོས་གནས་བྱེད་ཀྱི་ཡིན་ལབ་མཁན་དེ་ཚོ་རེད། གླ་ཆ་གཅིག་པོ་ལ་ལྟ་གི་མེད་ལབ་མཁན་དེ་ཚོ་རེད། རེད་བ། ཁོང་ཚོ་ལ་རྐུབ་བཀྱག་འདི་སྤྲད་ན་ཁོང་ཚོས་ཀྱི་རྒྱལ་ཁབ་ཀྱི་ཆེད་དུ་རང་བཙན་སླར་གསོ་བྱེད་ཀྱི་ཆེད་དུ་ལས་ཀ་ཡི་བྱེད་ཀྱི་རེད། རྒྱལ་ཁབ་ཀྱི་ནང་ལ་ཡོད་པའི་གི་རང་བཙན་སོན་རྩ་དེ་ཚོ་ལ་བདག་པོ་ཡག་པོ་རྒྱག་གི་རེད་ར། གཞོན་སྐྱེས་དེ་ཚོ་ལ་ཁྱེད་རང་ཚོ་ཡར་མར་ཅིག་སོ་སོ་སོའི་སྤྱི་འཐུས་ཁ་ཤས་ཀྱིས་སོ་སོའི་གི་ཁེ་ཕན་དོན་དག་ལ་གཞོན་སྐྱེས་དེ་ཚོ་ཡར་མར་དཀྲུག་བསྡད་ཡ་དེ་འདྲས་ཀྱི་ལས་ཀ་མ་རེད་ར། བྱས་ཙང་སྤྱི་འཐུས་ཡག་པོ་དེ་ནས་བདམས་དགོས་རེད། ད་ད་ལྟ་འཛམ་གླིང་ས་གནས་མ་འདྲ་མ་འདྲ་ལ་ཝི་ཊེག་ལབ་ཡ་ཅིག་ཚོགས་པ་རེད་ག་རེ་ཅིག་ཆུང་ཆུང་ཅིག་བཙུགས་འདུག་ཨ། ད་ད་ལྟ་ཨོ་སི་ཀྲི་ཡ་གི་སྐོར་ལ་སྐད་ཆ་ཅིག་བཤད་དགོས། ཨོ་སི་ཀྲི་ཡ་ལ་སྤེན་པ་ཚེ་རིང་གི་འོག་ལ་ལས་ཀ་བྱེད་མཁན་ཝི་ཊེག་ལབ་ནི་དེ་འདྲའི་ཅིག་བཙུགས་ཡོད། ད་ཝི་ཊེག་གི་དེ་ཚོས་ཀྱི་སྤེན་ཚེ་ནག་པོས་ཀྱི་ཁོང་ཚོ་ལ་ག་རེ་ར་ཅིག་སྤོབས་པ་སྤྲད་ཡིན་ན་ཝི་ཊེག་གི་ཧ་ལམ་མ་ས་བོད་རིགས་སྤྱི་མཐུན་ཚོགས་པ་ལས་ལྷག་པ་ཡིན་མདོག་མདོག་བྱས་ནས་དབང་ཡོན་བཤད་ཀྱི་འགོ་ཚུགས་དེ་ང་ད་ཉིད་ལོ་གོ་སོང་། ང་ཅི་ད་ཧང་སངས། ང་ཅི་ད་ནས་དེ་སྤྱི་ཚོགས་དེ་ཚོགས་པ་དེ་ནང་ལ་ང་དེ་ཡག་པོ་བྱེད་ཀྱི་མེད་ར། མི་ངོ་ཤེས་པ་ཡིན་ན་ཟུར་ཟུར་ལ་འབྲེལ་བ་བྱེད་ཀྱི་ཡོད་མ་གཞི་ཚོགས་པའི་ནང་ལོགས་ལ་ཅིག་ལས་ཀ་བྱེད་དགོས་ར་ཞེ་མེད་རྒྱག་གི་དུས་ཚོད་ཅིག་སླེབས་ཚར་རེད་ར། ཡིན་ན་ཡང་ད་ལྟ་ཝི་ཊེག་གི་ཐོག་ནས་ཁོ་ར་ང་ཧང་སངས་ད། ང་ཚོགས་པ་ལ་མཚམས་བཞག་ཡ་གི་དུས་ཚོད་དེ་ག་དུས་ཡིན། སྔོན་མ་ངོ་རྒོལ་བྱེད་པའི་གི་སྐད་འབོད་ཀྱི་དུས་ཚོད་གཅིག་ལ་ངེད་ཀྱི་འབོད་སྒྲ་བོད་རང་བཙན་ཡིན་དུས་ཟུར་ལ་དེ་ངས་ཁ་ཤས་ཅིག་གིས་རང་བཙན་ལབ་པ་ཡོད་མ་རེད། བཙན་བྱོལ་བོད་གཞུང་གི་བཀའ་རེད་ལབ་ནས་དེ་ནས་ཕྱིན་ནས་ངེད་ཀྱི་ཚོགས་པ་ནང་ལོགས་ལ་ལས་ཀ་བྱེད་མཚམས་བཞག་ནས་རྦད་ཁོ་ར་ཐོན་ཤག་ར། དེ་འདྲའི་གི་ཚོགས་པ་ཞིག་དགོས་ཡ་མི་འདུག་ཡིན་ནའི་འདིའི་གི་སྒང་ལ་ད་དུང་ཝི་ཊེག་ལབ་ཡ་ཅིག་བཙུགས་ནས། ད་ད་ལྟ་འདི་གི་སྔོན་མ་གི་སྐད་འབོད་ཅིག་ལ་ང་འགྲོ་དུས་ཙམ་པ་དེ་དུས་ངས་ཧ་གོ་སོང་། ཝི་ཊེག་དེ་གི་ཧ་ལམ་མ་ས་བོད་རིགས་སྤྱི་མཐུན་ཚོགས་པ་ལས་ཅིག་ཐོབ་ཐང་མང་ང་ཡོད་རྒྱུ་གི་ད་དབང་ཡོད་བཤད་ནས་མར་བསྡུ་ཡས་ཀྱི་སྐད་ཆ་འདྲ་བོ་འདྲ་ངེད་ཀྱིས་གོ་སོང་ར། ང་ཧང་སངས་སོང་། སྤྱིར་བཏང་ནས་ད་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཨོ་སི་ཀྲི་ཡ་འདི་གི་ལས་ཀ་དེ་ཚོ་ཁོ་ཚོ་རྐུབ་བཀྱག་ཟིན་ནས་ཕར་ཚུར་འཁྱམས་ནས་བསྡད་ཡ་མ་གཞི་ཞེ་དྲག་ཞེ་དྲག་ཡོད་མ་རེད། སྔོན་མ་དེ་བ་ལ་མི་ཡག་པོ་དེ་འདྲའི་ཁ་ཤས་རེ་གཉིས་ཅིག་བྱུང་ཡོད་རེད་ར། ཡིན་ན་ཡང་འཐབ་རྩོད་འདི་གཅིག་མེད་ན་ཨ་ནི་བ་ལ་ཟ་རྒྱབ་མཁན་མང་རུ་འགྲོ་གི་རེད། ཨ་ནི་སྐྱག་རྫུན་བཤད་མཁན་མང་རུ་འགྲོ་གི་རེད་ལབ་ཡ་དེ་ད་ལྟ་ང་རང་བསྡད་ས་གི་ཨོ་སི་ཀྲི་ཡ་རྒྱལ་ཁབ་དེ་ནང་ལོགས་ད་ག་རང་རེད། དེ་ནང་ལོགས་ལ་ཁྱི་མོ་གཅིག་ཡས་ཕེ་རེ་རྒྱབ་ནས་ཁྱི་མོ་གཉིས་ཡོད་རེད་ད། འོ་དེ་བ་ལ། བོད་ཀྱི་འཐབ་རྩོད་ལ་གནོད་པ་སྐྱེལ་ནས་རྙོག་དྲ་བཤད་ནས་བསྡད་མཁན་དེ་འདྲ་ཡོད། བྱས་ཙང་གཟབ་གཟབ་བྱེད་དགོས་རེད་གཞོན་སྐྱེས་རྣམ་པ། གཞོན་སྐྱེས། ད་ལྟ་ང་ཚོ་ད་ལྟ་དབུས་གཙང་གི་གཞོན་སྐྱེས་མཐར་ཕྱིན་ལ་འདུག་བ། ཉམས་ཞིབ་པ། ཁོ་རང་སྔོན་མ་ཡང་སྤོ་གོ་གར་ལ་ཟླ་བ་ཚེ་རིང་གིས་ཨ་ནི་དབུས་གཙང་གཞོན་སྐྱེས་ཀྱི་ཚོགས་ཆེན་ཡིན་ན་ཅིག་སྐྱག་ཆེན་ཡིན་ན་ཅིག་ལ་ནི་ཅིག་ཚོགས་ཁ་འགྲོ་བྱེད་ནི་ཅིག་མང་པོ་ཅིག་སྐད་བཏང་ག་ཕྱིན། མཐའ་མ་དེ་ལ་མི་རྐང་ཁ་ཤས་མ་ཤི་སླེབས་མི་འདུག་བ། ཨ་ནི་མཐར་ཕྱིན་ལགས་དེ་ནས་མར་དགོངས་པ་ཞུས་རེད། ག་རེ་བྱས་ལབ་ན་ཆབ་སྲིད་ནག་པོ་འཁྲབ་རྒྱུ་འདི་ཧ་གོ་རེད། ཟླ་བ་ཚེ་རིང་འདྲ་བོ་བྱས་ན་མི་དེ་སོ་སོ་སྒེར་ལ་མ་ཤི་གཞན་པ་ལ་ཕན་ཡག་གི་མི་མ་རེད་པ། ཁོ་འདྲ་བོ་བྱས་ན་དོ་སྣང་བྱུང་སོང་ཨ། སྔོན་མ་ཡུ་རོབ་ག་བ་རེད་འགྲོ་དུས་ཁ་ལག་ཟ་ས་མཉམ་དུ་དེ་ལ་སྐད་ཆ་བཤད་སྟངས་ག་འདྲ་རེད། ཐ་ཐ་ལ་ནི་ཨ། ཚ་བོ་ཞུ་དང་མི་ལ་རིན་ཐང་མེད་པ་རེད། ཨ། བྱས་ཙང་ཁྱེད་རང་ཚོ་གིས་བླུག་དུས་ཙམ་པ་ལ་ཅིག་སྤྱི་འཐུས་ཡག་པོ་དེ་འདྲས་སྤྱི་འཐུས་ངར་ཐུབ་མཁན་ཨ། རྒྱལ་ཁབ་ཀྱི་ཆེད་དུ་ངར་ཐུབ་མཁན། དྲང་བདེན་གྱི་ཆེད་དུ་ངར་ཐུབ་མཁན། སྤྱི་ཚོགས་ནང་ལོགས་ལ་དྲང་པོ་མེད་པ་དེ་ཚོ་ལ་ཡ་ལངས་ནས་གདོང་ལེན་བྱེད་ཐུབ་མཁན་གྱི་མི་ཅིག་ཡོད་ན། བོད་རྒྱལ་ཁབ་རང་བཙན་སླར་གསོ་གི་བྱེད་ཀྱི་ཆེད་དུ་ཡར་ལངས་ནས་ཅིག་དཀའ་ལས་རྒྱབ་ཐུབ་མཁན་ཅིག་རེད་ལབ་ཡིན་པ། ནང་ལོགས་ལ་ཅིག་ཕེ་རེ་རྒྱག་མ་ཐུབ་ཕྱིན་ལ་སོ་ལ་སོ་གི་སྤྱི་ཚོགས་ནང་ལ་འགྲོ་བསྡད་པ་ཡིན་ན། ཨ་ནི་བོད་རྒྱལ་ཁབ་ཆེན་པོ་ཆེད་དུ་ལས་ཀ་ག་རེ་བྱེད་ཀྱི་རེད། བསམ་བློ་བཏང་ཡར་ད་བྱས་ཙང་སྔོན་མ་དེ་བ་ལ་ཡིན་ན། གཞོན་སྐྱེས་གཞོན་སྐྱེས་ལ་ནི་གཞོན་སྐྱེས་རྐང་རེ་གཉིས་ཅིག་གསར་བ་ཅིག་སླེབས་དང་དབུས་གཙང་ནང་ལོགས་ལ། རྗེས་ལ་གོ་ཡ་དེ་འདུག་ཨ། སྔོན་མ་དེ་ཁོ་ཚོ་ལས་ཀ་ཡག་པོ་བྱེད་ཀྱི་རེད། གཞོན་སྐྱེས་རེད་བསམ་ནས་བླུགས་ཡིན། ད་དེ་ཁོ་ཚོ་ལས་ཀ་བྱེད་སྟངས་ལྟར་ཟླ་བ་ཚེ་དང་ད་ནང་གཅིག་པ་རེད་ཤག་མ་བླུགས་ན་ཏག་ཏག་ཡིན་ལབ་ཀྱི་འདུག་ཨ། དེ་དུས་ངའི་ཁ་ལ་ནི་བླུག་རྒྱུ་བཞག་དགོས་ར། བསམ་བློ་བཏང་དགོས་ར་ལབ་རེད་ངེད་ཀྱིས། ད་ལྟའི་གི་འོས་བསྡུ་ཆེན་མོ་སླེབས་ཀྱི་ཡོད་རེད། བསམ་བློ་ཡག་པོ་བཏང་། དྲ་རྒྱ་ནང་ལོགས་ལ་ཡག་ཡག་ལྟ་རེད་བ། སུ་སུ་གིས་བྱེད་ཀྱི་འདུག་ངོ་ཤེས་ཀྱི་མི་འདུག་ན་ཡང་མིན་ན་ཅིག་ག་རེ་ལབ་དགོས་རེད། ཅིག་ཧ་གོ་གི་མེད་དེ་འདྲ་བྱས་ན་ཨ་ནི་ཅིག་དྲི་བ་དེ་འདྲ་ཡོད་ན་ང་ཚོ་ we are always there for you རེད་བ། དྲི་བ་དེ་འདྲ་ཡོད་པ་དང་དེ་འདྲ་ཡིན་ན་ཟུར་ལ་འབྲེལ་བ་བྱེད་དང་མེ་སེན་ཇར་ནང་ལོགས་ལ་ཚེ་བརྟན་ཆོས་སྒྲོན། ང་འདྲ་བོ་ཡིན་ནའི་རེད། ད་ལྟ་གཞན་པ་འདྲ་བོ་འདྲ་ཡིན་ནའི་རེད། འབྲེལ་བ་བྱེད་ཤག་ང་ཚོས་ཀྱི་ལམ་སྟོན་བྱེད་དགོས་ར། དཀོན་མཆོག་ལགས་ཡིན། ཨ་ནི། དེ་ནས་ད་ལྟ་ཡུ་རོབ་ནང་ལོགས་ལ་བཞུགས་མཁན་གྱི་དེ་གཞོན་སྐྱེས་རྣམ་པ་ཁྱེད་རང་ཚོ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་པ། ག་རེ་བྱས་ལབ་ན་ལོ་18་བརྒལ་ན་ཁྱེད་རང་ཚོ་ལ་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་ཡོད་རེད་ར། ཐོབ་ཐང་ཡོད་དུས་ཙམ་པ་ལ་ཁྱེད་རང་ཚོ་གི་སྤྱི་འཐུས་གཉིས་བླུག་ཡས་དེ་སྤྱི་འཐུས་སྔོན་མ་ནང་བཞིན་གད་སྙིགས་འདྲ་བོ་འདྲ་བླུགས་པ་ཡིན་ན། ཨ་ནི་བོད་ཀྱི་འཐབ་རྩོད་ལ་ཕན་ཐོགས་མ་རེད་ར། གནོད་ཡ་མ་གཏོགས་ཕན་ཐོགས་མ་རེད། བྱས་ཙང་ཡུ་རོབ་ཀྱི་སྤྱི་འཐུས་བླུག་ཡས་དེ་ཚོ་ལ་གཟབ་གཟབ་བྱེད་དགོས་ཀྱི་རེད། ང་ཚོས་ཀྱི་ང་འདྲ་བོ་བྱས་ན་ངེད་ཀྱི་བདེན་པ་ལམ་ལ་འགྲོ་མཁན་སུ་འདུག་བོད་རྒྱལ་ཁབ་ཀྱི་ཆེད་དུ་ལས་ཀ་སུས་བྱེད་ཀྱི་འདུག་དེ་ཚོ་འདྲ་བོ་འདི་པྲོ་མོཊ་བྱེད་ཀྱི་རེད། དེ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་རེད། དེ་ཚོ་མཉམ་པོ་འབྲེལ་བ་བྱེད་ཀྱི་རེད། གད་སྙིགས་མཉམ་དུ་རྩ་བ་ཉིད་འབྲེལ་བ་བྱེད་ཀྱི་མ་རེད་ར། བྱས་ཙང་ད་ལྟ་ཡུ་རོབ་ལ་བཞུགས་མཁན་གྱི་ཨ་ནི་གཞོན་སྐྱེས་རྣམ་པ་ར། ཁྱེད་རང་ཚོས་ཀྱི་ད་ལྟ་ཧྥ་རན་སི་ལ་བསྡད་ནས་རྨོ་བསྟན་ཡག་ལབ་མཁན་ཅིག་ཡོད་རེད། མོན་གྷོ་གི་གད་སྙིགས་ཅིག་ཡོད་རེད། དེ་དེང་སང་ལང་གི་འདུག་ཨ། འོ་དེ་ལ་ད་རྩ་བ་ཉིད་ནས་བླུག་ཡ་ཡོད་མ་རེད། ད་དེ་ལ་བླུགས་ད་ཁྱེད་ཚོ་ཏག་ཏག་སྐྱེལ་བཞག་གི་རེད། སྐྱེལ་ས་ལ་ཏག་ཏག་སྐྱེལ་གི་རེད། ད་དེ་སྐྱེ་དམན་དེ་ག་རེ་ལབ་དགོས་རེད། སྒྲུང་ཡག་པོ་མེད་པ། ཀུན་སྤྱོད་ཡག་པོ་མེད་པ། ཧམ་བཤད་རྐྱང་རྐྱང་བྱེད་མཁན། མི་ཚེ་གང་ཚང་སྐྱག་རྫུན་གྱི་ཐོག་ནས་འགྲོ་མཁན། བོད་གཞུང་གི་པེ་ཤག་དེ་རྐུ་མ་བརྒྱབ་ནས་སུ་ཡི་ཁ་ས་གཞིས་ཆགས་གཞུང་གི་པེ་ཤག་རྐུ་མ་བརྒྱབ་ནས། སྤུ་གུ་སྐྱོ་བོ་ལ་འགྲོ་ཡས་ཀྱི་པེ་ཤག་དེ་སོ་སོའི་ནང་མི་ལ་ཕར་རྐུ་མ་བརྒྱབ་ནས་འགྲོ་སྐྱོ། སྤྱོད་པ་གི་ཐོག་ནས་ཡོད་མ་རེད་ཨ། བཟའ་ཚང་བདག་པོ་བརྒྱབ་མ་ཐུབ་མཁན། འཛམ་བུ་གླིང་ལ་ལེགས་ཤ་གཉིས་ཁ་ཕྱེ་ནས་འགྲོ་བསྡད་མཁན། སྐྱེ་དམན་ཚ་བོ་དེ་འདྲའི་འདྲ་བོ་ཅིག་ལ་ཁྱེད་རང་ཚོས་ཀྱི་སྤྱི་འཐུས་འོས་ཤོག་རྩ་ཆེན་པོ་དེ་བླུགས་པ་ཡིན་ན་དཔེ་ཕངས་པོ་རེད། ད་ཡང་དར་ནག་གི་ནང་མི་ནང་ལོགས་ལ་སྐྱེས་བཞག་པའི་གི་ཨ་ནི་རིན་བརྒྱབ་ནས་ལྟ་བ་དེ་འགྱུར་བ་མ་འགྲོ་མཁན་གྱི་སྤུ་གུ་དེ་འདྲ་ཡིན་ན་ཁྱེད་ཚོ་དར་ནག་གི་ཁྱེད་རང་ཚོས་ཀྱི་དགྲ་བོའི་གི་གདོང་འདྲེ་དེ་ཚོ་ལ་ཡང་བླུགས་བཞག་གི་རེད་བ། དེ་ལ་ངས་གལ་བྱེད་ཐབས་ཡོད་མ་རེད། ད་ངའི་ལབ་ཡ་དེ། ད་དཀྱིལ་མ་ལ་བཞུགས་མཁན་གྱི་གཞོན་སྐྱེས་རྣམ་པ་འདུག་ཨ། ཆབ་སྲིད་ལ་འབྲེལ་བ་མེད་པ་བྱས། ཨ་ནི་ཅིག་སྐྱག་རྫུན་སུས་བཤད་ནས་དེ་ལ་དཔེ་མགོ་འཁོར་ནས་དེ་འདྲའི་འདྲ་བོ་འདྲ་འདུག་ཨ། ཆབ་སྲིད་ལབ་དུས་ཙམ་པ་ལ་ད་ལྟ་ཁྱེད་རང་ཚོས་ཀྱི་བསམ་བློ་བཏང་ཡ་དེ། བསམ་བློ་གཉིས་ལ་བཏང་དགོས་ཀྱི་རེད་ད། གཉིས་རང་གཉིས། མ་རེད། ཧོ། བསམ་བློ་གཉིས་རང་གཉིས་མ་གཞི་དེ་ལས་ལྷག་པ་དང་འདྲ་མ་འདྲ་བཏང་དགོས་ཡ་ཡོད་མ་རེད། My country། ངའི་རྒྱལ་ཁབ། བོད། ངའི་རྒྱལ་ཁབ། My nation, my country. བོད། བོད་ལ་བསམ་བློ་བཏང་དགོས་ཀྱི་རེད། ངའི་གི་རྒྱལ་ཁབ། ངའི་གི་མི་རིགས། My people. My country, my people. བོད་མི་ས་ཡ་དྲུག་ཁྱེད་རང་ཚོ་ཧབ་ཏ་གཅིག་གཉིས་བཏང་ཡས་ཀྱི་པོ་ཀེཊ་མ་ནི་སྤྲད་མཁན་དེ་མ་རེད་ད། བོད་མི་ས་ཡ་དྲུག་བོད་པ་མེ་ཇོ་རི་ཊི་མང་ཆེ་ད་ལྟ་བོད་ལ་སླེབས་བསྡད་ཡོད་རེད། ཁོང་ཚོའི་གི་འབོད་སྒྲ་ག་རེ་རེད་འདུག་འོ་དེ་ལ་བསམ་བློ་བཏང་ནས་སྤྱི་འཐུས་འོས་མི་ཡག་པོ་ཅིག་བླུག་དགོས་སྐོར་ད་ར། Tibetans living in Europe, especially the young ones, the ones whose minds are not yet polluted, when you vote for a candidate, make sure that this candidate takes two things into consideration. Number one, who considers Tibet as the nation of importance, his or her nation, my nation. The second is my people. This candidate should take into consideration the 6 million Tibetans and not just a few Tibetans who are living there who might give you some pocket money, okay? Your vote counts, yeah? Whoever you vote, if that person wins, it's going to make a big role, maybe a big change in a negative sense, you know, like how these Thanas, the black flag gangs, are doing in Europe, in Paris. For example, this Moteang from the Tibetan settlement, Mundgod, yeah, from India, who has lied to the France government, pretending to be someone who has come from Tibet. She has lied to the France government and taken refugee status. She has exploited and misused the France government, yeah. This female is creating a lot of chaos in the Tibetan government. She wants to occupy a space, occupy a chair in the Tibetan government in exile in India. I don't know what is her purpose, but she has been creating so much trouble, you know. So if you youngsters, you want your country back, Tibet back, yeah, then you should not vote for someone like Moteya. She's called as Moteya. She's wearing this big 1 kilo spectacles, yeah, and she looks as if she doesn't get food. སྐོར་ཟ་ས་ཉིད་ཀྱི་གཟུགས་པོ་གང་ཚ་སྐམ་དེ་སྐྱོ་གི་མོ་ཏེ་ཡ་ལ་ཡ་དེ་རེད་ར། དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་གསུམ་བཅུ་དུས་དྲན་རེ་རེ་སླེབས་དུས། དེ་ནས་ཅིག་དམངས་གཙོ་དུས་ཆེན་རེ་རེ་སླེབས་དུས། དེ་ནས་སྤྱི་ཟླ་12ཀྱི་ཚེས་10དེ་རེ་རེ་སླེབས་དུས་ཙམ་པ་ལ་སེམས་པ་སྐྱོ་སེང་སེང་བྱེད་དོ། མཚམས་མཚམས་ལོ་གསར་སླེབས་དུས་སེམས་པ་སྐྱོ་སེང་བྱེད། ལོ་གསར་བཏང་ངེས་འགྲོ་ཡི་མི་འདུག་ཡ། ལོ་གསར་བཏང་ནས་ཁ་ཕྱོགས་སེམས་བྱེད་ལོ་གསར་བ་དེ། དངོས་གནས་བྱས་ན་ང་ཚོ་བོད་པ་ཚོ་རྩེ་པོ་ཏ་ལ་ཡི་མདུན་ལ་ལོ་གསར་བཏང་ཡས་ཀྱི་གོ་སྐབས་དེ་དགོས་ཀྱི་རེད་བ། ཡིན་ནའི་དེ་གོ་སྐབས་དེ་མེད་པ་ཆགས་རེད་བ། ད་ད་ལྟ་རང་བཙན་སླར་གསོ་བྱེད་ཡས་ཀྱི་ལམ་ལ་བར་ཆད་བཏང་མཁན་གྱི་ཨ་ནི་དར་ནག་གི་སྤྱི་འཐུས་དེ་ཚོ་འདུག་བ། དེ་ཚོ་ང་དཔེ་སྡུག་ཅག་མཐོང་གི་འདུག་ད། གནང་རོགས་གནང་། ཨ་ནི་ཅིག་ངེད་ཀྱི་བཤད་ཡ་དེ་ཅིག་གོ་བརྡ་འཕྲོད་ལས་སླ་པོ། ཚིག་དེ་ཚོ་ཚིག་མཐོ་མ་དྲགས་པ། ཚིག་དམའ་མ་དྲགས་པ། ཚང་མས་ཀྱི་མགོ་ཚོས་ཡ་གི་ཐོག་ནས་ལྷོད་ལྷོད་བྱས་ནས་བཤད་ཡིན་རེད་བ། དེ་རྒྱུ་མཚན་དེ་ཚང་མས་ཀྱི་མགོ་ཚོས་ཡ་གི་ཆེད་དུ་རེད། བྱས་ཙང་ད་ལྟ་ངེད་ཀྱི་བཤད་པ་དེ་འདི་ལས་ལས་སླ་དེ་བཟོ་ཡ་ཡོད་མ་རེད། ད་ལྟ་ངས་བཤད་རྒྱུ་དེ་ད་དུང་མགོ་ཚོས་ཀྱི་མེད་ན། ཨ་ནི་དངོས་གནས་ཁོ་རང་ཐབས་སྐྱོ་བོ་རེད་ཞུ་ཡིན་པ། ཨ་ནི་དེ་ལ་གལ་བྱེད་ཐབས་མི་འདུག་ད། ཨ་ནི་དེ་ཁྱེད་རང་ཚོ་གི་ལས་རེད། འདི་འདྲའི་མགོ་ཚོས་ཀྱི་མི་འདུག་ན་ནི་དངོས་གནས་ལྐུགས་དྲགས་པ་རེད། རྦད་ལྐུགས་དྲགས་པ་རེད། ཨ་ནི་ཕྱི་རྒྱལ་དུ་བ་ལ་སླེབས་ནས་ག་རེ་བྱེད་ད། རྒྱ་མི་གུང་ཁྲན་ཏང་བ་ལ་འདུག་བྱས་ནས་བསྡད་བསྡད་ན་འགྲིག་ད། ཁྱེད་ཚོ་ད་ལྟ་རུས་བསྡད་རྒྱུ་དེ་ཚོ་ཁ་ཤས་ཅིག་འདི་ལབ་ཀྱི་ཡོད། བྱས་ཙང་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་འདྲ་བོ་བྱས་ན། ད་རེས་ང་རང་ཚོའི་གི་བོད་མི་མང་གི་དཔའ་བོ་འཇམ་དབྱངས་ལགས་ཡོད་པ། ད་ལྟ་སའི་ཀལ་སྐོར་སྐྱོད་བཏང་མཁན་ཁོ་རང་མཉམ་དུ་མཇལ་འཕྲད་བྱུང་ནས་ཕར་ཚུར་ཁ་བཏགས་ཕུལ་དེ་འདྲ་གནང་སོང་ཡ། ཧང་སང་ཡག་པོ་འདུག་ཨ། འཐབ་རྩོད་པ་ལབ་ན་དེ་འདྲའི་སྐོར་ད། A real freedom fighter, a real freedom fighter loves his nation, loves his people. That means the 6 million Tibetans, and loves the freedom fighters. Is very humble. ཉམ་ཆུང་ཆུང་ཡོད། Humble ཡོད། Humble. མི་སྒེར་ལ་ཡིན་མདོག་ཁ་ཡོད་མདོག་མདོག་བྱས་ནས་ཙ་རི་པ་རི་བྱས་ནས་བོར་ཤི་བྱས་ནས་འགྲོ་མཁན་དེ་ཚོ་མ་རེད། ར། Real freedom fighters, they are very humble, but when it's time to rise and talk, they roar like thunders. འབྲུག་ནང་བཞིན་སྐད་རྒྱག་དགོས་ས་ལ་རྒྱག་གི་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་སྐད་རྒྱག་དགོས་ས་ལ་རྒྱག་དགོས་ཀྱི་ཡོད་རེད། བརྡ་བཏང་དགོས་ས་ལ་བཏང་དགོས་ཀྱི་ཡོད་རེད། ཡིན་ནའི་འདི་མ་ཡིན་པའི་གི་སོ་སོའི་གི་མི་ཚེ་ནང་ལོགས་ལ་ཉམ་ཆུང་བྱས་ནས་མིའི་གི་ནང་ལོགས་ལ་ཅིག་ཁྱབ་བསྒྲགས་བཏང་དགོས་མེད་པའི་ཐོག་ནས་ཁ་བཙུམ་བཙུམ་ལ་ལས་ཀ་ལས་འགུལ་སྤེལ་མཁན་དེ་ཚོ་རང་བཞིན་གྱིས་ང་ཚོས་མཐོང་ཡོང་གི་ཡོད་རེད་ད། ད་ད་རིང་མཐོང་སོང་ཨ། རང་བཙན་དོན་གྲུབ་དང་། ཨ་ནི་ད་ལྟ་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས། ཨ་ནི་དེ་ནས་ད་ལྟ་མཐར་ཕྱིན་ལགས། སྤྱི་འཐུས་འོས་མི་མཐར་ཕྱིན་ལགས་ཡི་འདུག་ཨ་ནི་དེ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཡི་འདུག་ཁོ་རང་མཚན་དེ་ང་དྲན་དར་རྒྱལ་བསྟན་འཛིན་དར་རྒྱལ་རེད་དྲན་པ་ཡི་རྗེས་ད། ཨ་ནི་ད་ལྟ་གཞན་པ་ཁ་ཤས་ཤིག་འདུག་རེད་བ། དེ་ཚོ་གྲས་དངོས་གནས་ཁོ་རང་བོད་ཀྱི་དཔའ་བོ་ཆགས་ཀྱི་ཡོད་རེད། ད་ཕྱོགས་གཅིག་ནས་ད་ལྟ་འདི་ལབ་བཞག་ཡོད་ར། ཕྱོགས་གཉིས་པ་དེ་ལ་ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཚང་མ་ཁ་གྱེས་འགྲོ་གི་འདུག་ལབ་ཡ་ཅིག་ཡོད་ར། ད་མཐུན་སྒྲིལ་དེ་མེད་པ་བཟོས་སོང་། ཨ་ནི་འོ་འདིའི་སྐད་ཆ་དེ་བཤད་དུས་ཙམ་པ་ལ་ར། མཐུན་སྒྲིལ་དེ་མེད་པ་བཟོ་ཡ་ལ་བཟོ་སྟངས་མ་འདྲ་མ་འདྲ་ཡོད། ཨ་ནི་གནད་འགག་ཚ་བོ་བྱས་ནས་མེད་པ་བཟོ་ཡ་དེ་ཚོགས་པ་ནང་ལོགས་ལ་དཀྲུག་ཤིང་བརྒྱབ་ནས་ཨ་ནི་ཚོགས་པ་གཉིས་གཉིས་བཟོ་ཡ་ཅིག་འདུག་ཨ། ར། འདི་ནང་ལོགས་ལ་གཞོན་ནུ་ལྷན་ཚོགས་དེ་ཚུད་བསྡད་ཡོད་རེད། དཔེར་ན་ཆ་བཞག་ན་སྔོན་མ་དེ་བ་ལ་གཞོན་ནུ་གི་ཆེབ་ཊར་དྲུག་ཅིག་ཁོ་རང་ཚོ་ནང་ལོགས་ལ་ཨ་ནི་དཀྲུག་ཤིང་རྐང་འདེད་ཀྱི་རྒྱ་གུང་ཁྲན་གྱི་ལས་ཀ་བྱེད་པ་ནང་བཞིན་དཀྲུག་ཤིང་བརྒྱབ་ནས་དབུ་མའི་ལམ་གྱི་གཞོན་ནུ་ལབ་ཡ་བྱས་རྫུན་མ་འདྲ་བོ་འདྲ་བྱས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་ལ་རྦད་ཁོ་རང་མིང་དེ་རྐུ་མ་བརྒྱབ། ཨ་ནི་ཅིག་གཟི་བརྗིད་དེ་རྐུ་མ་བརྒྱབ། ཨ་ནི་ལས་ཀ་དེ་རྒྱ་གུང་ཁྲན་ལ་དགའ་ཡ་གི་ལས་ཀ་དེ་འདྲ་བྱེད་བསྡད་ཡོད་རེད་ད། བྱས་ཙང་ད་ལྟ་འཐབ་རྩོད་པ་ཡིན་ན་སྤྱོད་པ་ནང་ལོགས་ལ་གལ་ཆེན་པོ་དེ་ག་རེ་རེད། སུས་ཀྱིས་དཀྲུག་ཤིང་རྒྱག་ག་ཡོང་གི་འདུག་དེ་ཚོ་ཧ་གོ་དགོས་རེད་ད། འཐབ་རྩོད་པ་དེ་ཚོ་རེད་བ། དངོས་གནས་ཁོ་ར། སོ་སོའི་ལམ་ལ་བརྟན་པོ་བྱས་ནས་བསྡད་དགོས་ཀྱི་ཡོད་རེད། ལྟ་བ་བརྟན་པོ་སྤེལ་དགོས་ཀྱི་ཡོད་རེད། ལྟ་བ་དེ་རླུང་བུས་ཀྱིས་ལོ་མ་གཅིག་ཕར་ཚུར་འབུད་རྒྱག་བཏང་བ་ནང་བཞིན་ཕར་ཚུར་འཕུར་བསྡད་མཁན་ཅིག་ཡིན་ན་རེད་བ། འཐབ་རྩོད་པ་ཆགས་ཀྱི་ཡོད་མ་རེད། རེད་བ། ད་ད་ལྟ་འདི་ཡང་ཁ་ཤས་དགོངས་པ་བཞེས་ཆེད་དུ་ཞུ་གི་ཡོད་བ། ད་ལྟ་འཛམ་བུ་གླིང་རྒྱལ་ཡོངས་ལ་བཞུགས་མཁན་གྱི་བོད་པ་རྣམ་པ་འཐབ་རྩོད་པ་ཅིག་ཡིན་པ་ཡིན་ན། བརྒྱ་ཆ་100་ནས་100་དེ་ལ་ཕར་ཚུར་འགྱུར་བ་བཏང་མ་ཐུབ་ཡས་ཅིག་ཆགས་དགོས་ཀྱི་ཡོད་རེད། ཁ་ཅིག་ང་ཚོའི་གི་འཐབ་རྩོད་འདི་བདེན་པ་གི་འཐབ་རྩོད། བདེན་པ་དེ་ལ་འགྱུར་བ་བཏང་ཐུབ་མ་རེད་བ། རང་བཙན་འཐབ་རྩོད་བདེན་པ་དེ། བྱས་ཙང་བདེན་པའི་གི་འཐབ་རྩོད་ཡིན་དུས། ཨ་ནི་འཐབ་རྩོད་པ་ཅིག་ཡིན་ན་བདེན་པ་རང་ལ་བསྡད་དགོས་རེད་མ་གཏོགས་དེ་ལ་འགྱུར་བ་བཏང་ཡ་ཡོད་མ་རེད། ད་ཟུར་ནས་ག་རེ་མོ་སུ་མོ་གི་སུ་གི་ལབ་ཀྱི་ཡིན་ནའི་ཡིན། སོ་སོའི་རྒྱལ་ཁབ་སོ་སོའི་གི་མི་རིགས་བོད་མི་ས་ཡ་དྲུག་དེ་གལ་ཆེ་ཤོས་བརྩི་དགོས་ཀྱི་རེད། དེ་ལས་ལྷག་པ་ཡོད་མ་རེད། དེ་ལས་ཞན་པ་ཡོད་མ་རེད་ར། རྒྱལ་ཁབ་དང་མི་རིགས་ས་ཡ་དྲུག་བོད་རྒྱལ་ཁབ་ལབ་ཡ་དེ་རྒྱལ་ཁབ་སླར་གསོ་བྱེད་ཐུབ་ནས་ས་ཡ་དྲུག་དེ་མཉམ་དུ་འཛོམས་ཐུབ་ན། འདི་གི་ཐོག་ནས་ལས་ཀ་མང་པོ་ཞེ་པོ་ཅིག་མཉམ་དུ་སྒྲུབ་ཐུབ་ཀྱི་རེད། རིག་གཞུང་སྲུང་སྐྱོབ་བྱེད་ཡ། སྐད་ཡིག་སྦྱང་ཡ་དང་ཅིག་ཆོས་ལབ་ཡ་དེ་ཚོ་ཚང་མ་ལོ། རང་བཙན་རག་ན་ཆོས་དེ་ལ་ཉམས་པ་ཁྱབ་ཀྱི་ཡོད་མ་རེད་ད། བོད་རང་བཙན་རག་ན་ནང་པའི་ཆོས་དེ་འདི་ལས་གཟི་བརྗིད་ཚ་ཆགས་ཀྱི་རེད། བྱས་ཙང་ཆོས་གལ་ཆེན་པོ་རེད། རྒྱལ་ཁབ་དེ་བས་ཀྱི་གལ་ཆེན་པོ་རེད་ད། ད་ལྟའི་དུས་ཚོད་ལ་རེད་བ། རྒྱལ་ཁབ་དེ་སོ་སོའི་ལག་པ་ལ་ཡོད་པ་ཡིན་ན། རྒྱལ་ཁབ་ཡོད་པའི་གི་ཐོག་ནས་ཆོས་པ་ཅིག་དང་ནི་འཛམ་བུ་གླིང་ས་གནས་ག་བ་ལ་འགྲོ་བ་ཡིན་ནའི་བོད་རྒྱལ་ཁབ་ཀྱི་པཱ་སི་པོར་ཊི། རའི་སེ་པཱ་སི་ལབ་ཀྱི་ར། ཇར་མན་སྐད་ནང་ལོགས་དེ་འཁྱེར་ནས་འགྲོ་ཡ་རེད་ད། མི་དེ་ཚོས་ལྟ་གི་ར་ད། ཀ་སི་ཊམ་གི། Where are you from, sir? Here's my passport. Oh, Tibet. Wow, that's a wonderful land. Have a nice time. ཅག་ལ་འགྲོ་ཡ་ཤར་རྒྱག་ཁོ་ར་སོ་སོ་གང་དྲན། ད་ད་ལྟ་ཨའི་སི་ཡིན་ན་རྒྱ་བལ་འབྲུག་གསུམ་དཔེར་ན་ཤ་ཨའི་སི་ཡིན་ན། ཨ་རེ་ཀྱ། कहाँ से है? अरे, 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 ये देखो, ये क्या है? ये थोड़ा बैठो। རེད་ད། ཟུར་ལ་བསྡད་ལབ་ཀྱི་འདུག་ཨ། འོ་འདི་རེད་ད་མཐོང་ཆུང་འདི། ཨ་ནི་ཕྱི་རྒྱལ་དུ་བ་ཡིན་ན། ད་དཔེར་ན་ཆ་བཞག་ན་བི་ཛ་ཝེ་ལིཌ་ཞུས་ནས་སླེབས་ད། What is this? I have never seen a passport like, is this a passport or is this an identity certificate? No, this is a passport. Yeah, it's a travel document. No, are you sure? No. Where are you from? I'm a Tibetan. I was born in India. I'm a Tibetan. And this is from the Tibetan government in exile and supported by the Indian government. Okay, let me look in the computer. There is no Tibet. What? I am a Tibetan. How come there's no Tibet? I don't see in the list of the countries. I don't see Tibet. No, it's not possible. I am a Tibetan. I have Tibetan genes. China occupied Tibet. But Tibet is my country. Ooh, I find China. Is it a part of China? No, it's not a part of China. China occupied Tibet. Just like England occupied India and for 200 years. Just like many other countries. Yeah? ད་འདི་ལ་ནི་མཐའ་མ་དེ་ལ་ག་རེ་ཆགས་ཀྱི་རེད། བོད་པ་ཆགས་ཡོད་མ་རེད་ད། Stateless. Staatenlos ལབ་ཀྱི་རེད་འཇར་མན་སྐད་ནང་། Stateless. Stateless ལབ་ན། འཛམ་བུ་གླིང་འདི་ཆེན་པོ་འདིའི་ནང་ལོགས་ལ་རྒྱལ་ཁབ་དེ་འདྲའི་མང་པོ་ཡོད་རྒྱུ་གཅིག་ལས་དག་ཡོད་མ་རེད་ད། ད་འདི་ག་རེ་ལབ་དགོས་རེད་ཡིན་རྒྱུ། བདག་མེད་ཀྱི་མི་ལབ་དགོས་རེད་ད། Human beings. བདག་མེད་ཀྱི་མི་གཅིག་ལབ་དགོས་རེད་ད། བདག་མེད་ཀྱི་འགྲོ་བ་མི་གཅིག་ལབ་དགོས་རེད་ད། འདི་ལབ་དུས་ག་རེ་ལབ་དགོས་རེད་ད། ག་ནས་སླེབས་ཡིན་ལ་ཧ་གོ་གི་མ་རེད་ད། གཅིག་བྱས་ན་གནམ་ནས་ཟགས་ཡིན་སྲིད། གཅིག་བྱས་ན་མ། ཨེ་ལི་ཡན་ཡིན་སྲིད་ཀྱི་རེད། གཅིག་བྱས་ན་སྒོ་ང་ནང་ལོགས་ནས་ཐོན་རྒྱུ་ཡིན་སྲིད་ཀྱི་རེད། རྒྱལ་ཁབ་ཡོད་མ་རེད་ད། སེམས་པ་སྐྱོ་གི་འདུག་ཨ། ཡུ་རོབ་ནང་སྡོད་མཁན་གྱི་བོད་མི་རྣམ་པ་བཞུགས་ཡོད་ད། དེ་ཚོ་མྱངས་སོང་ཁྱེད་རང་ཚོ། ཁྱེད་རང་ཚོ་ཕ་མ་གིས། ག་རེ་ཟ། ཁྱེད་རང་ཚོ་ལ་སྒྲུང་དེ་ཚོ་བཤད་སོང་ཨ། བོད་ཀྱི་སྒྲུང་དེ་བཤད་སོང་། བཙན་བྱོལ་ལ་ཡོང་ནས་དཀའ་ངལ་འཕྲད་རྒྱུ་དེ་བཤད་སོང་། བསམ་བློ་བཏང་དགོས་སྐད་ཆ་རེད་ད། Just because you are born in Europe doesn't mean you don't have responsibilities for Tibet, yeah? བོད་ཀྱི་ཤ་ཁྲག་རུས་པ་ནང་ཡོད་པ་ཙམ་གྱིས་ལས་འགན་ཅིག་ཆགས་ཀྱི་ཡོད་རེད། ད་ཡང་བཤད་ཚུལ་ཅིག་ཡོད་རེད། ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཡ་ཅིག་ཡོད་རེད། གནོད་སྐྱེལ་བ་ལས་གནོད་མ་སྐྱེལ་ན་ཡག་གི་རེད་ད། བྱི་དོར་ཡག་ག་ལས་བྱི་དོར་མ་བྱེད། གནོད་མ་སྐྱེལ་ན་འགྲིག་གི་འགྲིག་གི་རེད། ད་དེང་སང་གི་དུས་ཚོད་དེ་ནང་ལོགས་ལ་ཕན་མ་ཐོགས་ནས་གནོད་མ་སྐྱེལ་ལབ་ཡ་དེ་ལ་ཀྱག་ཀྱག་བྱེད་མཁན་འདྲ་བོ་བྱེད་ནི་གནོད་པ་སྐྱེལ་ཡ་ཞིག་འདུག་ཁ་བཙུམ་བཙུམ་བྱེད་བསྡད་བསྡད་ན་འགྲིག་གི་རེད་ད། སེམས་པ་སྐྱོ་གི་རེད་ད་ཡ། ཁ་བཙུམ་བཙུམ་བྱེད་ནི་ཡ་མ་བྱེད་བསྡད་མཁན་དེ་ཚོ་ལ་ང་ཚོས་ཀྱི་མཐོང་དུས་སེམས་པ་སྐྱོ་གི་རེད། ཡིན་ན་ཡང་འདི་ལས་མང་ང་གི་སེམས་པ་སྐྱོ་བ་ལས་ཀྱི་ལྷག་པ་གི་རླུང་ལངས་ཡ་དེ་ཕན་མ་ཐོགས་མཁན་གྱི་གནོད་པ་སྐྱེལ་མཁན་དེ་འདྲ་འདུག་ང་ཚོ་འཐབ་རྩོད་ནང་ལོགས་ལ། དཔེར་ན་ཆ་བཞག་ན། དགྲ་བོ་རྒྱ་ནག་རྒྱུག་ཁྱི། དར་ནག་གཞི་རིམ་ཞྭ་ར་མི་མང་། དེའི་ནང་ལོགས་ནས་དར་ནག་གཞི་རིམ་རྒན་གསོ་ཁང་གི་མི་དེ་ཚོ། ར། སེམས་པ་སྐྱོ་གི་འདུག་ད་ང་ཚོ། ཕན་མ་ཐོགས་ནས་གནོད་མ་སྐྱེལ་ལབ་ཆོག་ར། ཡིན་ནའི། You youngsters, your brains are very fresh now. I know. Your brains are not yet polluted, yeah? So what you got to do is take more interest in Tibetan politics, yeah? Ask us, ask anyone around you. Don't ask the wrong people. Ask the right people. Yeah? Find out which politicians have been messing around with our purpose in India. ར། དྷ་རམ་ས་ལ་ལ་རྙོག་དྲ་སློང་མཁན་སུ་རེད་དོ། སུ་རེད་དོ། Yeah? Find out which are our politicians who are fighting for a free Tibet. Yeah? And support those who are for the truth and justice, because if you don't support truth and justice, then you're on the wrong side. Then it has brought you nothing by living in a democratic country. མགོ་ཚོས་སོང་ཨ། It brings nothing, even if you go to school, if your mind is corrupted, བེད་སྤྱོད་ཡོད་མ་རེད། ཨོ་ཁེ། དམིགས་བསལ་གྱི་ད་ལྟ་ཧྥ་རན་སི་ལ་བཞུགས་མཁན་གྱི་ བོད་རིགས་སྤུན་ཟླ་རྣམ་པ། གཞོན་སྐྱེས་རྣམ་པ། The youngsters living in France, we believe in you, okay, that you will choose the right candidates, you will vote for the right candidates. ད་འདི་དང་མཉམ་དུ་འདི་ཅིག་ཞུ་འདོད་བྱུང་སོང་། ཡུ་རོབ་དང་ད་ས་གནས་ཁ་ཤས་ཁ་ཤས་ཅིག་ལ་དོན་གཅོད་ཁང་ལབ་ཡོད་རེད་ར། ཨེམ་བྷ་སི་ལབ་དགོས་རེད། དོན་གཅོད་ཁང་ལབ་ཡོད་ར། ད་དོན་གཅོད་ཁང་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་ད་མི་དེ་འདྲའི་ཡོད་རེད། ད་བུ་མོ་དེ་འདྲའི་ཡིན་ནའི་རེད། གཞོན་སྐྱེས་ཡིན་ནའི་རེད། ཁྱེད་རང་ཚོས་ཀྱི་ལས་ཀ་འདི་འཐབ་རྩོད་ཀྱི་ལས་ཀ་ཆགས་ཀྱི་ཡོད་རེད། ད་མི་མང་གི་དཀོར་འདི་དཀོར་བསགས་ནས་མ་བསྡད་ཨ། ངོ་ཚ་གི་མི་འདུག་ཨེ། དཀོན་མཆོག་གསུམ། ཁང་གླ་སྤྲད་དགོས་མེད་པ། གློག་རིན་སྤྲད་དགོས་མེད་པ། ཨིན་ཤོ་རན་སི་སྤྲད་དགོས་མེད་པ། ཚང་མ་ཧྥི་རི། འདི་ག་ལ་འཛམ་བུ་གླིང་ག་བ་ལ་གི་མིང་འདི་ཁྱེར་ནས་འགྲོ་ནས་ཧྥི་རི་ལ་འགྲོ་ཡ་ཡོད་པ་ཞབས་འདྲེན་རེད་ད། དཀོན་མཆོག་གསུམ། ད་ལས་ཀ་ཆུང་ཆུང་བྱེད་དགོས་ཡ་འདི་འཐབ་རྩོད་ཀྱི་ལས་ཀ་རེད་བ། གཞན་པ་ལས་ཀ་ག་རེ་ཡོད། བསམ་བློ་བཏང་ཡ་སྐད་ཆ་རེད་ད། དཀོན་མཆོག་གསུམ་ལ་འཐབ་རྩོད་ཀྱི་ལས་ཀ་རེད། འདི་ཡིན་དུས། ཨ་ནི་དམངས་གཙོའི་གི་ལམ་འདི་ཡོད་ལ་ནི་ང་ཚོའི་འཛམ་བུ་གླིང་ལ་འབོར་ཤོར་ཤེས་དགོས་ར། གོང་ས་མཆོག་གིས་དམངས་གཙོ་ཡིན་ན་གནང་ཟེར་ལབ་དགོས་ར། གལ་སྲིད་དམངས་གཙོ་དེ་ལ་གནང་བ་དེ་ལ་དངོས་གནས་ཀྱི་རྗེས་སུ་ཡི་རང་བྱེད་ཀྱི་ཡིན་ན། དམངས་གཙོའི་ལམ་ལ་གནོད་པ་སྐྱེལ་མཁན་གྱི་མི་དེ་ཚོ་ཟུར་ལ་བཞག་དགོས་སྐོར་ད། གདོང་ལེན་བྱེད་དགོས་སྐོར་ར། འདི་ལབ་དུས་ད་ལྟ་ག་རེ་གལ་ཆེན་པོ་ཆགས། འོས་བསྡུ་ཆེན་མོ་དེ། འོས་བསྡུ་ཆེན་མོ་སྐབས་སུ། སྐྱག་རྫུན་བཤད་མཁན། ཕྲ་མ་བཤད་མཁན། མགོ་སྐོར་ཡོང་མཁན་འདི་ཚོ་ལ་ཀོན་ཊོལ་བྱེད་མཁན་ལབ་དགོས་རེད། ཕར་ཚུར་ལྟ་རྟོག་བྱེད་མཁན་དེ་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད་ད། ཁྱེད་རང་ཚོ་རང་ཆགས་ཀྱི་ཡོད་རེད། དོན་གཅོད་མིང་གལ་ཆེན་པོ་དེ་ཁྱེར་ནས་ཁྱེད་ཚོ་པར་ཊི་བཏང་ག་འགྲོ་ནས་འགྲོ། བོད་ཀྱི་རྩ་དོན་ལ་ཕན་ཡག་གི་ལས་ཀ་བྱེད་ཀྱི་འདུག་ན་ད་རྗེས་སུ་ཡི་རང་ཡིན་ད། པར་ཊི་10་བཏང་ནས་བཏང་100་བཏང་ནས་ག་བ་ལ་དེ་ཚོ་བཏུང་ག་འགྲོ་ནས་འགྲོ། དཀྲུག་རོགས་ག་བ་ལ་ཉལ་ག་འགྲོ་ནས་འགྲོ། དཀྲུག་རོགས་སྐུ་མཁྱེན་སྐྱེ་བ་རྒྱ་ཡིན། བོད་ཀྱི་འཐབ་རྩོད་དེ་བློས་མ་བཏང་། འཐབ་རྩོད་དེ་བློས་བཏང་པ་ཡིན་ན། ཚེ་ཐར་བཏང་མ་རེད་ད་མི་མང་གིས། ཧ་གོ་སོང་ཨ། བྱས་ཙང་འོས་བསྡུ་ཆེན་མོ་སྐབས་སུ་སྐྱག་རྫུན་མ་བཤད་ཀྱི་ལས་ཀ་དེ་བྱེད་དགོས་ཀྱི་ཡོད་རེད་ད། ར། ངའི་གི་སྲིད་སྐྱོང་འདི་གིས་ང་ལ་ཨ་ནི་འདི་ག་རེ་ཟ་ཨེམ་བྷེ་སེ་ཌར་བཞག་སོང་། ཨ་ནི་ང་ཁོའི་རྐུབ་ལྡག་གི་ཡིན་ལབ་ནི་དྲི་མ་སྡུག་ཅག་འདི་སྣོམ་ནི་བསྡད་ཀྱི་ཡིན་ལབ་ནི་བསྡད་ན་འགྲིག་གི་རེད། འདི་ལ་དཔའ་བའི་གི་སོ་སོའི་གདོང་པ་དེ་རྦད་ཁོ་ར་མདོག་ཉེས་ཞེ་པོ་ཅིག་ཆགས་ནས་བསྡད་འདུག་ཨ། ཕར་ཚུར་ད་རེས་པར་འདྲ་བོ་འདྲ་མཐོང་སོང་། ཕར་ཚུར་དཀྱིལ་མ་དེ་གུ་རུབ་པར་དེ་ཚོ་ནང་ལོགས་ལ་རྦད་གདོང་པ་ཁོ་ར་ཁྲུས་མོ་འདྲ་བོ་འདྲ་གི་གདོང་པ་འདྲ་བོ་འདྲ་མཐོང་ཡོང་གི་འདུག་རང་བཞིན་གྱིས། ཀླད་པ་རུལ་བསྡད་ཀྱི་ཡོད་རེད་བ། ཞེད་ཀྱི་འདུག་ན་སྐྲག་གི་འདུག་ན་རེད་བ། སྤྱི་པའི་གི་རྐུབ་བཀྱག་དེ་ག་ལ་བསྡད་ཀྱི་ཐོབ་ཐང་ཡོད་མ་རེད། མ་བསྡད། ཕན་པ་ལས་གནོད་མང་ང་སྐྱེལ་གྱི་རེད་ད། སྐྲག་གི་འདུག་ན། སྐྲག་པའི་གི་ཐོག་ནས་འཐབ་རྩོད་ལ་རྒྱབ་སྐྱོར་བྱེད་པའི་ཚབ་ལ་ནག་པོའི་རྐུབ་དེ་ལྡག་བསྡད་ན་འགྲིག་གི་རེད་པས། བསམ་བློ་ཡག་པོ་བཏང་དགོས་ཀྱི་རེད་ད། དོན་གཅོད་ཁང་ག་བ་ལ་བསྡད་ཀྱི་ཡོད་ནའི། ཁྱེད་ཚོ་གཟབ་གཟབ་བྱེད་དགོས་ཀྱི་རེད་ད། ཧ་གོ་སོང་ཨ། དཀོན་མཆོག་གསུམ་ལ་ང་ལ་བརླག་དགོས་ཡ་ཁྱེད་སྐུ་མཁྱེན་མེད་ད། མི་ཚེ་ཆ་ག་རྫོགས་ཚར་ཧ་གོ་སོང་ཨ། ཨོ་ཁེ། འོ་འདི་ཡིན་ད། ད་རེས་དེ་ཙམ་ཡིན། ཨ་ཕྱི་ཟླ་12་ཀྱི་ཚེས་10་ལ་ལས་འགུལ་སྤེལ་མཁན་རྣམ་པ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི། སི་ནོ་ལའིན། སི་ནོ་ལའིན་ག་སུའི་ཙི་ལན་ནས་ར། ཨོ། ཁྱེད་རང་བོད་ལ་སྐྱེ་རྒྱུ་རེད། འདི་རེད། བདེན་པ་རེད། ལགས་སོ་ལགས་སོ་ད། དེ་ད་སྐད་ཆ་མང་པོ་བཤད་དེ་ར་ཡ། ཨོ་བཀྲ་ཤིས་བདེ་ལེགས། ད་ར་ཏི་ཤ་བོད་རང་བཙན་རྒྱལ་ལོ། རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། བསམ་པ་འདི་ལ། བཀྲ་ཤིས་བདེ་ལེགས། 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 ཨོ་རྒན་ཆེ་འདི་ལ། ད་གང་ཞིག་ད་གང་ལ་དཀོན་མཆོག་གསུམ། ལག་པ་འཆང་གི་འཆང་གི་ལ་ཡང་ཡར་འགྲོ་འགྲོ་འདུག་ཨོ་བསམ་དོན་ངག་དབང་ལགས། དགྲ་བོ་རྒྱ་ནག་རེད་ད། དཀོན་མཆོག་རེད་རེད། ད་ངེད་ཀྱིས་གལ་སྲིད་མིང་དེ་ཚོ་ཐོན་མེད་ན་དགོངས་དག་ལོ། ཨ་ནི། སྤྱོད་པ་ཡག་པོ་མ་བྱེད་ན་ཉེས་ཏེ། ཨམ་ཅོག་ཕ་གིར་ལྟ། སྔོན་མ་ང་བོད་ཁྱིམ་སློབ་གྲྭ་ཆུང་ཆུང་ཡིན་དུས་ཙམ་པ་ལ་ང་ཚོ་ཤིང་བཟོ་ཅིག་ཡོད། ཏི་སི་ཝི་གི་ཤིང་བཟོ་ཅིག་ཡོད་ར། དེ་ག་དུས་ནས་ཞེད་སྣང་ལངས་ཀྱི་རེད་ད། དཀོན་མཆོག་གསུམ། ཨམ་ཅོག་ཕ་གི་ཡིན་ད་ལབ་ནི་གཅིག་ རྒྱབ་ལ་དེད་ཡོང་གི་རེད། ད་ཁོ་རང་གི་རྩེད་མོ་རྩེ་བའི་སྐད་ཆ་འདྲ་བོ་ཅིག་ཡིན་ཟེར། ང་ཚོ་ཆུང་ཆུང་རེད་ཤི་གི་རེད་ཡ། དཀོན་མཆོག་གསུམ་སི་པིཌ་ཁོ་རང་བཏང་འགྲོ་གི་ཡ། འོ་འདི་དྲན་སོང་ཨ། སྤྱོད་པ་ཡག་པོ་མ་བྱས་ན་ཨམ་ཅོག་འདི་ཕར་འགྲོ་གི་རེད་ད་ལས་བྱོས་ཨ། ཨོ་ཁེ། ཨ་ནི་མཚམས་བཞག་གི་ཡིན། ལགས་སོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བོད་ཀྱི་ཆོས་སྲིད་ཟུང་འབྲེལ་རྒྱལ་ལོ། བོད་ཀྱི་རང་བཙན་འཐབ་རྩོད་པ་རྣམ་པ་རྒྱལ་ལོ། བོད་མི་མང་གི་འཐབ་གྲོགས་རྣམ་པ་རྒྱལ་ལོ། རང་བཙན་རྒྱལ་ལོ། བོད་རྒྱལ་ལོ། མཚམས་བཞག་ཡིན་ལོ། བཱའི་བཱའི།